ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ཚོ་ཨ་ནེ་སྤྱོད་འཇུག་ཤེས་རབ་ལེའུ་ད་དེ་ནས་མར་འགྲོ་ཡོང་པའི་སྐབས་ལ་ཡ་ད། སྟོང་པ་ཉིད་གཏན་ལ་འབེབས་པ་ལ་ཡ་ད། སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ། ད་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་དེ་དེ་ཚོ་དེ་ནས་རིགས་པ་དེ་ཚོ་ཡང་དག་ཡོང་པ་ལ་ཡ། ད་དེ་ནས་ཡང་རིགས་པ་དེ་ཚོ་གི་ལྡོག་ཕྱོགས་ཟེར་ན་མི་འདུག་ཡང་འདོད་པ་འདྲ་མི་འདྲ། འོ་དེ་ཚོ་ཕར་དགག་ཨ་ནི་ད་འདོད་པ་ག་རེ་ཡོད་རེད་ཟེར་དུས་གང་ལ། དངོས་པོ་རྣམས་རྒྱུ་མེད་ལས་སྐྱེ་བ་དགག་ཨ་ནི་རྟག་པའི་རྒྱུ་ལས་སྐྱེ་བ་དགག་ད་རྒྱུ་མེད་ལས་སྐྱེ་བ་འདོད་མཁན་རྒྱང་འཕེན་བྱེད། རྟག་པའི་རྒྱུ་ལས་སྐྱེ་བ་འདོད་མཁན་དེ་ལ་ཡ་ད་བྱེ་བྲག་པ་དང་དེ་ནས་གྲངས་ཅན་པ་ལ་སོགས་པ་འོ་དེ་ཚོ་གི་འདོད་པ་དེ་དགག་གི་ཡོད་པ། ད་གང་ལ་བྱེད་འོང་དུས་གང་ལ་དབང་ཕྱུག་ཨ་ནི་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཐམས་ཅད་ཀྱི་དེ་ནས་འོ་དེ་ནས་རྒྱུ་རེད་ཟེར་ན་དེ་ཡང་འགྲིག་གི་མི་འདུག་ད། གྲངས་ཅན་པའི་སྤྱི་གཙོ་བོ་ལ་བརྟེན་ནས་ད་ཚང་མ་དེ་བྱུང་གི་འདུག་ཟེར་ན་དེ་ཡང་འགྲིག་གི་མི་འདུག་འོ་ད་དེ་འདྲ་བྱེད་འོང་དུས་གང་ལ་ད་དེ་འདོད་པ་མང་པོ་ཅིག་དགག་ནས་དེ་འདྲ་ཡོང་གི་འདུག་ཨ་ནི་ད་དེ་འདྲ་གི་དེ་ནས་འཇིག་རྟེན་གནས་ལུགས་ལོངས་སྤྱོད་ཐམས་ཅད་ཀྱི་རྒྱུ་ལ་ཡང་ཅིག་རང་ངོས་ནས་གྲུབ་པའམ་བདེན་པར་གྲུབ་པ་དེ་འདྲ་ཅིག་མེད་པ་ཡིན་ན། ད་ཐལ་འགྱུར་བ་ཁྱེད་རང་བྱས་པ་ཡིན་ན་ཚད་མ་ཡང་བདེན་པར་གྲུབ་པ་མ་ཡིན་པ། གཞལ་བྱ་ཡང་བདེན་པར་གྲུབ་པ་མ་ཡིན་པ་དེ་འདྲ་ཅིག་ཡིན་པ་ཡིན་ན། ད་ཚད་མ་དང་གཞལ་བྱ་གཉིས་ཀ་དེ་རྫུན་པ་ཆགས་འགྲོ་གི་ཡོད་རེད། དེ་ནི་རྫུན་པའི་ཚད་མ་ཅིག་གིས་རྫུན་པའི་ཡུལ་ཅིག་རྟོགས་གི་རེད་ལབ་པ་ཡིན་ན་དེ་ནི་ཁྱེད་རང་སྟོང་ཉིད་སྒོམ་པ་དོན་མེད་པ་ཆགས་གི་རེད། འོ་ད་དེ་འདྲའི་གི་ཁ་སང་ང་ཚོ་དེ་ཁ་དེ་དེ་ལ་ཡོད་བ། ད་རང་ལུགས་ཀྱིས་བྱས་པ་ཡིན་ན་ད་དེ་སྐྱོན་ཡོད་མ་རེད། ཚད་མ་རྫུན་པ་ཞིག་གིས་ཡུལ་རྫུན་པ་ཞིག་གྲུབ་གི་རེད་ལབ་ཡ་དེ་ད་ག་རང་ངས་ཡ་དེ་ད་ག་རང་འདོད་གི་ཡོད། ཡིན་ན་ཡང་ཁོ་ག་རེ་རེད་ཟེར་དུས་གང་ལ་དེ་ཡང་སྟོང་ཉིད་སྒོམ་པ་ལ་སོགས་པ་དོན་མེད་པ་ཆགས་གི་མ་རེད། འོ་དེ། འདི་ཡིན་པ། ཁོ་བོ་ཅག་ལ་སྟོང་ཉིད་འཇལ་བའི་ཚད་མ་རྫུན་པ་དང་དེས་བཞག་པའི་སྟོང་པ་ཉིད་ཀྱང་རྫུན་པ་ཡིན་པར་ཆེས་འཐད་དེ། འོ་དེ་ནི་དེས་བཞག་པའི་སྟོང་པ་ཉིད་ཀྱང་རྫུན་པ་ཡིན་ལབ་འདུག་ཨང་། འདི་ནང་ལས་རྫུན་པ་ཡིན་པར་ཆེས་འཐད་དེ། རྟོག་པས་བདེན་པའི་དངོས་པོ་བཀག་པའི་དེ་ནི་དགག་པ། ངེས་པ་དེ། དགག་བྱའི་ཡུལ་རྣམ་པར་ཤར་བ་ལ་རག་ལས་པའི་ཕྱིར། དེ་འདྲ་གི་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཤེས་པ་ལ་ཡ། དང་པོ་སྟོང་པ་ཉིད་རྟོགས་པའི་བློ་ལ་ཡ། སྟོང་པ་ཉིད་སྣང་ཚུལ་དེ་ག་འདྲ་ཅིག་ཡིན་མིན་དེ་ཡག་པོ་ཅིག་ཤར་བའི་ཐོག་ནས་དེ་ནས་ཕར་བཀག་དགོས་ཀྱི་ཡོད་རེད། ད་ལྟ་འདིའི་སྐབས་ཀྱི་རྫུན་པ་རྫུན་པ་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་ཡ། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆ་ནས་རྫུན་པ་རེད་ལབ་དགོས་རེད། མ་གཏོགས་ཡུལ་ལ་དོན་དངོས་པོ་ནས་རྫུན་པ་རེད་ཟེར་དུས་གང་ལ་དོན་དངོས་པོ་གནས་སྟངས་ལ་ཡོད་མ་རེད་ཟེར་ནས་དེ་འདྲ་ལབ་གི་ཡོད་མ་རེད་ད། འདི་སྐབས་ཀྱི་རྫུན་པ་རེད་ཟེར་དུས་གང་ལ་རྫུན་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྣང་གནས་མི་མཐུན་པའི་ཆ་ནས་རྫུན་པ་རེད་ལབ་དགོས་རེད། དཔེར་ན་ང་ཚོ་རགས་པ་ནས་བཤད་པ་ཡིན་ན། དཔེར་ན་ང་ཚོ་ཤེལ་སྒོ་ནང་ལ་ལྟ་བ་དེའི་ཚེ་སོ་སོ་གི་གཟུགས་བརྙན་དེ་ཕར་ཞོག་ཤེལ་སྒོ་ནང་ལ་མེད་རེད་ལབ་ན་འགྲིག་གི་ཡོད་མ་རེད་བ། གཟུགས་བརྙན་ཅིག་ཤར་བསྡད་ཡོད་རེད། ཡིན་ན་དེ་གཟུགས་བརྙན་དེ་ཤར་བ་ནང་བཞིན་དུ་ད་ག་རང་དོན་དངོས་པོ་གནས་སྟངས་ཀྱི་ཆ་ནས་མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་དེ་ཇི་བཞིན་དུ་རེད་པས་ཟེར་ན་སོ་སོ་གི་གདོང་པ་ད་ག་རང་རེད་པས་ཟེར་ན་དེ་མ་རེད་བ། འོ་ད་དེ་འདྲ་གི་ཁྱད་པར་ཅིག་ཤེས་དགོས་ཀྱི་རེད། དཔེར་ན་ང་ཚོ་ཡང་ན་གློག་བརྙན་ལ་ལྟ་བ་དེའི་ཚེ། གློག་བརྙན་ལ་ལྟ་བ་ཚེ་གློག་བརྙན་ནང་ལ་ཡ་ད་མི་འདྲ་མི་འདྲ་ད་མེ་ཏོག་དང་རི་དང་ཆུ་དང་ད་མི་འདྲ་མིན་སྣ་ཚོགས་ཅིག་ཤར་ཡོང་གི་རེད། དེ་ཚོ་ཚང་མ་དེ་ཤར་བ་ནང་བཞིན་ང་ཚོ་ལ་སྣང་བ་ནང་བཞིན་དུ་ད་ག་རང་རེད་བསམ་ན་འགྲིག་གི་ཡོད་མ་རེད། ཡིན་ན་ཁོ་གི་ནང་ལོགས་ལ་ཡ་ཅིག་དེ་འདྲའི་གི་སྣང་བ་ཅིག་ཟེར་ན་མི་འདུག་གཟུགས་བརྙན་ཅིག་ཁོ་ཤར་བསྡད་ཡོད་རེད་བ། འོ་དེ་མེད་ལབ་ན་འགྲིག་གི་ཡོད་མ་རེད། ཡིན་ན་དེ་རྫུན་པ་ཡིན་པ་དེ་དང་ཡུལ་དེ་རྫུན་པ་རེད་ལབ་པ་དེ་དང་ཡུལ་དེ་མེད་རེད་ལབ་པ་གཉིས་པོ་དེ་གཅིག་པ་གོ་གི་ཡོད་མ་རེད། ད་དོན་དག་འོ་དེ་ངེས་པར་དུ་ཤེས་དགོས་ཀྱི་འདུག་ཨ། ཡ། ད་འདི་གལ་ཆེན་པོ་ཅིག་རེད། འདི་ཚིག་འདི། འོ་དེ་དགག་བྱ་བློ་ལ་ཤར་དགོས་ཀྱི་རེད། དེ་དགོས་པའི་རྒྱུ་མཚན་འདི་དེ་ལྟར། བརྟགས་པའི་དངོས་ལ་མ་རེག་པར་དེ་ཡི་དངོས་མེད་འཛིན་མ་ཡིན། འོ་དེ་རེད་ད། ད་འདི་བརྟགས་པའི་དངོས་ལ་མ་རེག་པ་ཞེས་པའི་བརྟགས་པའི་དངོས་པོ་ཟེར་ཡ་དེ་ལ་ཡང་འགྲེལ་བ་རྒྱབ་སྟངས་དེ། བརྟགས་པའི་དངོས་པོ་དེ་གང་། དེ་ནི་དགག་བྱ་རང་བཞིན་གྱིས་གྲུབ་མ་གྲུབ། ལྟ་ས་གི་གཞི་ཆོས་ཅན། སྟོང་གཞི་ཆོས་ཅན་ག་རེ་ཡིན་ན་ཅོག་ཙེ་ཡིན་ན་རེད། ང་ཡིན་ན་རེད། ངའི་ཕུང་པོ་ཡིན་ན་རེད། དེ་འདྲའི་འོ་དེ་ལ་གོ་སར་གཅིག་བརྟགས་པའི་དངོས་པོ་ཟེར་དངོས་པོ་དེ་ད་ག་རང་སྟོང་གཞི་ཆོས་ཅན་ལ་གོ་སར་གཅིག་འདུག་འགྲེལ་བ་བརྒྱབ་ནས་བརྟགས་པའི་དངོས་པོ་དེ་ཨ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་གྲུབ་མ་གྲུབ་སྐྱེད་པར་བྱེད་པའི་གཞི་ཨ་ནི་དཔེར་ན་མྱུ་གུ་ལྟ་བུ། ཡང་ན་ཀ་བ་ལྟ་བུ། ཡང་ན་རང་གི་ཕུང་པོ་ལྟ་བུ། ཡང་ན་རང་ཉིད་ལྟ་བུ། འོ་དེ། དེ་རང་བཞིན་གྱིས་གྲུབ་མ་གྲུབ་དེ་ནི་སྐྱེས་པ་ལ་ཡང་རང་བཞིན་གྱིས་མ་གྲུབ་པ་རྟོགས་པ་ལ། དེ་འདྲའི་གི་ཆོས་ཀྱི་སྟོང་གཞི་ཆོས་ཅན་དེ་ཉིད་རང་བཞིན་གྱིས་མ་གྲུབ་པ་རྟོགས་པ་ལ། བརྟགས་པའི་དངོས་པོ་སྟེ། དེ་ནི་དགག་བྱ་རང་བཞིན་གྱིས་གྲུབ་མ་གྲུབ་སྐྱེད་པར་བྱེད་པའི་གཞི། ཆོས་ཅན་ཕུང་པོ་ལྟ་བུ་དེ་ཉིད། རང་བཞིན་མེད་པར་གཏན་ལ་འབེབས་པ་ལ། དེ་རང་བཞིན་གྱིས་གྲུབ་པ། ད་དེ་ག་རེ་ཟེར། དེ་རང་བཞིན་གྱིས་གྲུབ་པའི་གྲུབ་ཚུལ་དེ་ཏག་ཏག་ཅིག་སོ་སོའི་བློ་ལ་ཤར་བ་ཅིག་དགོས་ཀྱི་ཡོད་རེད། ཡང་ན་དེ་རང་བཞིན་གྱིས་གྲུབ་པ་སྣང་བའི་དེ་ནི་སྣང་ངོར་ལ་ཡང་རང་བཞིན་གྱིས་གྲུབ་པའི་དོན་སྤྱི་ག་འདྲ་ཅིག་ཤར་གྱི་ཡོད་མེད་དེ་དོན་དག་ག་རེ་ཟེར། རང་རང་སོ་སོ་གི་རང་བཞིན་གྱིས་གྲུབ་པའི་དོན་སྤྱི་དེ་ཡག་པོ་ཅིག་ལེགས་པར་ངོས་ཟིན་པ་བྱས་ནས། འོ་དེ་བྱེད་དགོས་ཀྱི་རེད། དེ་འདྲ་ཅིག་མ་ཟིན་པ་ཡིན་ན་དེ་དག་རང་བཞིན་མེད་པར་རྟོགས་ཐུབ་ཀྱི་མ་རེད་ཟེར་ནས་ཅིག་འགྲེལ་བ་རྒྱབ་སྟངས་གཅིག་རེད་ཤག་ཡང་བཏགས་པའི་དངོས་ལ་མ་རེག་པ་ཞེས་པའི་འདིའི་བཏགས་པའི་དངོས་པོ་དེ་དགག་བྱ་བདེན་པར་གྲུབ་པ་ད་ག་རང་ལ་བཞག་ནས། དགག་བྱ་བདེན་པར་གྲུབ་པའི་གྲུབ་ཚུལ་ཟེར་ན་འགྲིག་གི་འདུག་དགག་བྱ་བདེན་པར་གྲུབ་པའི་ཨ་ནི་སྤྱི་ལེགས་པར་བློ་ལ་མ་ཤར་བར་དུ་དེ་ཡི་དངོས་པོ་མེད་པ་དེ་དེ་ཡི་དངོས་མེད་འཛིན་མ་ཡིན་ཟེར། དེ་མེད་པ། དེ་རང་བཞིན་མེད་པ་ད་དོན་དག་ག་རེ་རེད་ཟེར་དུས་སྒང་ལ། བསྒྲུབ་བྱ་རང་བཞིན་མེད་པ་དེ་དེ་ནི་འཛིན་མ་ཡིན་ཏེ། ཡག་པོ་ཞིག་རྟོགས་ཐུབ་ཀྱི་མ་རེད་ཟེར། ད་ཁ་སང་སྔ་མ་ནས་ཞུ་བ་ནང་བཞིན་རེད། གང་ཟག་འདི་མི་འདུག་སྙམ་དུ་ངེས་པ་ལ་མེད་རྒྱུའི་གང་ཟག་ཤེས་དགོས་པ་ལྟར། བདག་མེད་པ་དང་རང་བཞིན་མེད་ཅེས་པ་དང་པོ་མེད་རྒྱུའི་བདག་དང་ནི་རང་བཞིན་དུ་ག་རེ་ཡིན་མིན་གྱི་གྲུབ་ཚུལ་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། འོ་དེ་ལ་འོ་ད། བཏགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་འཛིན་མ་ཡིན། ད་འདི་ཚོ་དཔེ་མི་སྲིད་ཚིག་ཡག་པོ་རེད། ག་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་ཅིག་སོ་སོ་ཆོས་འཇིག་རྟེན་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་དོན་དག་དེ་འདྲ་ཞིག་ཧ་གོ་བ་ལ་ཡ་དང་པོ་དེ་འདྲ་གི་ལྡོག་ཕྱོགས་དེ་ཚོ་ག་རེ་ག་རེ་ག་རེ་ཡིན་མིན་དེ་འོ་ཅིག་དེ་གི་འོ་དེ་ཚོ་ཡག་པོ་ཅིག་གྲུབ་དགོས་རེད། མི་ཅིག་དེ་ཡོད་རེད་ཡོད་མ་རེད། དེ་འདྲ་ཅིག་རག་གི་རེད་རག་གི་མ་རེད་ལབ་པ་ཡིན་ལ་དང་པོ་ལས་སྔོན་ལ་ཡང་དེ་འདྲ་དེ་སོ་སོ་གི་བློ་ལ་ཏག་ཏག་ཅིག་ཤར་དགོས་ཀྱི་ཡོད་རེད་བ། དེ་ཤར་བའི་ཐོག་ནས་ཁོ་ཡོད་མེད་བལྟ་དགོས་རེད་བ། དེ་འདྲ་ཅིག་རེད། འོ་དེ་ཡིན་དུས་བཏགས་པའི་དངོས་ལ་མ་རེག་པར་དེ་ཡི་དངོས་མེད་འཛིན་མ་ཡིན། ད་དེ་ཕྱིར་འཛིན་པའི་དངོས་པོ་དེ་ནི་དངོས་གང་ཡིན། རྒྱུ་མཚན་དེའི་ཕྱིར་ན་དཔེར་ན་ང་ཚོ་ཕུང་པོ་དེ་ཉིད་རྫུན་པའི་རང་བཞིན། ཕུང་པོ་དེ་ཉིད་ཡང་རང་བཞིན་མེད་པ་ཙམ་དུ་མ་ཟད་པའི་ཕུང་པོ་རང་བཞིན་མེད་པའི་གི་ག་རེ་ཟེར། ཕུང་པོ་དེ་ཉིད་རང་བཞིན་མེད་པ་ཙམ་དུ་མ་ཟད་པའི་ཕུང་པོ་ཡི་རང་བཞིན་མེད་པ་དེ་ཡང་རང་བཞིན་མེད་པ་རེད་ལབ་པ། ད་དོན་དག་འདི་གི། དེ་ཕྱིར་འཛིན་པའི་དངོས་པོ་གང་དེ་ཡི་དངོས་མེད་གསལ་བར་རྫུན་ཟེར་དུས་སྒང་ལ། ཕུང་པོ་རང་བཞིན་མེད་པ་ཙམ་དུ་མ་ཟད་པའི་ཕུང་པོ་ཡི་ཆོས་ཉིད་དམ་ཕུང་པོ་ཡི་གནས་ལུགས་ཀྱང་རང་བཞིན་མེད་པ་རེད། རྫུན་པ་རེད། འདི་གསལ་བར་རྫུན་ཟེར་དུས་སྒང་ལ་ཁོང་གི་ཆོས་ཉིད་ཀྱང་ཨ་ནི་རྫུན་པ་རེད། དོན་དག་དེ་ཟེར། བཏགས་པའི་དངོས་པོ་བདེན་གྲུབ་ལ་རྟོག་པའི་འདི། བཏགས་པའི་དངོས་པོ་བདེན་གྲུབ་ལ་རྟོག་པའི་འདི་ནང་ལ་བདེན་གྲུབ་དང་རྟོག་པས་མ་རེག་པ་ཟེར། དེ་ལ་ཡང་དེ་ནི་སོ་སོ་གི་བདེན་པར་གྲུབ་པའི་གྲུབ་ཚུལ་ཁོ་རང་བདེན་པར་གྲུབ་པ་ད་ཡོད་མ་རེད་དེ། ཡིན་ན་ཡང་ཁོ་བདེན་པར་གྲུབ་སོང་ན་འདི་འདྲ་ཅིག་གྲུབ་དགོས་ཀྱི་རེད་ཟེར་ཡ་ཅིག་གི་ཁོ་ཏག་ཏག་འདྲ་བོ་གྲུབ་ཚུལ་འདྲ་བོ་དེ་ཏག་ཏག་ཅིག་སོ་སོ་ཧ་གོ་དགོས་རེད་ཟེར་དགོས་རེད། དེ་མ་རེག་བར་དུ་དེ་ཧ་མ་གོ་བར་དུ། མ་རེག་པར་དེ་བདེན་གྲུབ་ཀྱི་རྣམ་པ་མ་ཤར་བར། འོ་བདེན་གྲུབ་ཀྱི་ཁོ་རྣམ་པ་ཏག་ཏག་ཅིག་གྲུབ་ཚུལ་ཏག་ཏག་དེ་སོ་སོ་ལ་མ་ཤར་ན། སོ་སོ་བློ་ལ་མ་ཤར་ན། བདེན་སྟོང་དེ་ཡི་དངོས་པོར་བདེན་མེད་དེ་རྟོགས་པར་འཛིན་པ་མ་ཡིན་པའི་ཕྱིར། འདི་འཛིན་མ་ཡིན། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་ཏེ་དེ་རྟོགས་ཐུབ་ཀྱི་མ་རེད། དེ་བདེན་པར་མེད་པ་དེ་རྟོགས་ཐུབ་ཀྱི་མ་རེད། རྟོག་པས་འཛིན་མ་ཡིན་པའི་ཕྱིར། འོ་དེ་ནི་རྟོག་པས་འཛིན་མ་ཡིན་ཏེ་རྟོག་པས་རྟོགས་ནུས་ཀྱི་མ་རེད། ཧ་གོ་ཐུབ་ཀྱི་མ་རེད། ངོས་འཛིན་ཐུབ་ཀྱི་མ་རེད། དེའི་ཕྱིར་དགག་བྱ་འཛིན་པའི་དངོས་པོ་གང་ཡིན་པ་དེ་མི་སྲིད་པས། འོ། ད་དེ་ཀ་རང་བཞིན་གྱིས་ཡོད་པ་མི་སྲིད་པས། དགག་བྱ་དེ་བཀག་པ། དགག་བྱ་རང་བཞིན་གྱིས་བཀག་པ་དེ། བཀག་པ་དེ། འདིའི་དངོས་མེད་དེ་ནི་གསལ་བར་རྫུན་ནོ། དགག་བྱ་རང་བཞིན་གྱིས་བཀག་པའི་བཀག་པ་དེ་ཡང་རྫུན་པ་རེད། འོ་དེ་རེད་ད། ཀ་བ་བུམ་པ་ལ་སོགས་པ་རྫུན་པ་ཡིན་པ་ཙམ་དུ་མ་ཟད་པའི་དེ་དག་གི་ཆོས་ཉིད་ཀྱང་རྫུན་པ་རེད། འོ་ད་དེ། འོ་དེ། སྔ་མའི་དཔེ་ནི་རྟོག་པ་ལ་མོ་གཤམ། དེ་ནི་བུ་ཡིན། ད་ཁ་ཤས་ནང་ལ་མོ་གཤམ་ཀ་ཤ་མ་གཤམ་ཡོད་རེད། ཁ་ཤས་ནང་འདི་གཤམ་ཟེར་ཡ་དེ་ད་ག་རང་འགྲིག་གི་ཡོད་ས་རེད། མོ་གཤམ་བུ་ཡི་རྣམ་པ་མ་ཤར་བར་མོ་གཤམ་བུ་ཤི་བའི་རྣམ་པ་མི་འཆར་བ་བཞིན་ནོ། མོ་གཤམ་བུ་ཟེར་ཡ་དེ་སོ་སོའི་བློ་ལ་ད་ལྟ་ཅིག་མ་ཤར་བར་དུ་དེ་ཤི་རེད་མ་ཤི་རེད། དེ་ཡོད་རེད་མེད་རེད། དེའི་རྣམ་གཞག་དེ་དེ་ནི་ཤེས་ཐུབ་ཀྱི་མ་རེད། འོ་དེ་རེད་ད། དགག་བྱ་བཀག་པའི་བདེན་སྟོང་བདེན་པར་གྲུབ་ན་ཟེར། ད་དགག་བྱ་རང་བཞིན་གྱིས་བཀག་པའི་དགག་བྱ་ད་ག་རང་དུ་བདེན་པར་གྲུབ་སོང་པ་ཡིན་ན་ཟེར། རིགས་ཤེས་རྗེས་དཔག་ལ་བདེན་སྟོང་སྣང་བ་བདེན་པར་གྲུབ་དགོས་ལ། ད་རིགས་ཤེས་རྗེས་དཔག་ལ། རིགས་ཤེས་རྗེས་དཔག་ཟེར་ཏེ་སྟོང་ཉིད་ལ་དཔྱད་པ་བྱེད་པའི་རྗེས་དཔག་སྟོང་ཉིད་རྟོགས་པའི་རྗེས་དཔག་དེ་ལ་ཡང་བདེན་སྟོང་སྣང་བ་ད་ག་རང་བདེན་པར་གྲུབ་འགྲོ་གི་རེད། དེ་ལྟ་ན་ཡ་གྱལ་བཀག་པའི་ཚོགས་པ་མི་སྲིད་ཅིང་། ད་ དཔེར་ན་མྱུ་གུ་བདེན་པར་མེད་པ་ཟེར་དུས་སྒང་ལ་ཚོགས་པ་གཅིག་རེད་འདུག་དེ་གི་མྱུ་གུ་བདེན་པར་མེད་པ་ཟེར་དུས་སྒང་ལ་ཁོ་ཚོགས་པ་མྱུ་གུ་དང་བདེན་པར་གྲུབ་པ་ཚོགས་པའི་ཚོགས་པ་དེ། ད་གཅིག་ཚོགས། ད་དེའི་ནང་ནས་བདེན་པར་གྲུབ་པ། བདེན་པར་མེད་པ་དང་བདེན་པར་གྲུབ་སོང་ན། མྱུ་གུ་བདེན་པར་མ་རེད། མྱུ་གུ་རང་བཞིན་གྱིས་མེད་པའམ་མྱུ་གུ་བདེན་པར་མེད་པ་ཟེར་དུས་སྒང་ལ་མྱུ་གུ་དང་ཚོགས་ནས་བདེན་པར་མེད་པ་ཟེར་དུས་སྒང་ཁོ་གཉིས་ཚོགས་པ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་གི་ཡ་ཨ་ནི་བདེན་པར་མེད་པ་དང་བདེན་པར་གྲུབ་སོང་པ་ཡིན་ན། དེ་ནི་ག་རེ་རེད་ཟེར་དུས་སྒང་ལ་གི་གང་ཚོགས་ཡ་གི་གཅིག་ཏུ་བདེན་པར་གྲུབ་སོང་པ་ཡིན་ན་ཁོ་གཉིས་ཀྱི་ཚོགས་པ་དེ། བདེན་པར་མེད་པ་རེད་ཟེར་ནས་དེ་ལབ་ཤེས་ཀྱི་མ་རེད། དཔེར་ན་ག་འདྲ་འདྲ་བོ་ཅིག་ལབ་དགོས་འདུག་ད། དཔེར་ན་སྒྲ་མི་རྟག་པ་ཟེར་དེ་ཚོགས་པ་ཅིག་རེད་བ། ཡིན་ན་ཡང་སྒྲ་མི་རྟག་པ་དེ་ཁོ་ཚོགས་པ་ཅིག་སོང་། དེའི་ནང་ནས་ཚོགས་རྒྱུ་གཉིས་པོ་དེ་མི་རྟག་པ་དང་སྒྲ་གཉིས་དེ་རེད་འདུག་དེ་གཉིས་མཉམ་དུ་ཚོགས་འོང་དུས་སྒང་ལ་སྒྲ་མི་རྟག་པ་ཆགས་འགྲོ་གི་འདུག་དེ་ཆགས་དགོས་རེད། ད་དེ་གཉིས་གང་ཡང་རུང་བ་གཅིག་རྟག་པ་རེད་སོང་ན། ཡང་ན་སྒྲ་ཡང་ན་མི་རྟག་པ་དེ་རྟག་པ་རེད་སོང་པ་ཡིན་ན་ཁོ་གཉིས་མཉམ་དུ་ཚོགས་འོང་དུས་སྒང་ལ་མི་རྟག་པ་ཁྱོན་ནས་རེད་རོགས་བྱེད་ཀྱི་མ་རེད་བ། དེ་ནང་བཞིན་གྱི་མྱུ་གུ་རང་བཞིན་མེད་པ། མྱུ་གུ་བདེན་པར་མེད་པ་ཟེར་འོང་དུས་སྒང་། མྱུ་གུ་བདེན་པར་མེད་པ་ཟེར་དུས་སྒང་ལ་མཉམ་དུ་ཚོགས་འོང་དུས་སྒང་ལ་མྱུ་གུ་བདེན་པར་མེད་པ་རེད་ཟེར་དུས་སྒང་ལ་ཁོ་གཉིས་མཉམ་དུ་ཚོགས་འོང་དུས་སྒང་ལ་བདེན་པར་མེད་པ་རེད། ད་ཡང་ན་དེ་གཉིས་ཚོགས་རྒྱུ་གཉིས་ཀྱི་ཡ་གཅིག་ཏུ་བདེན་པར་མེད་པ་དེ་བདེན་པར་གྲུབ་སོང་པ་ཡིན་ན། དེ་ནི་ཁོ་གང་ཚོགས་ཡ་གི་གཅིག་ཏུ་ཁོ་བདེན་པར་གྲུབ་སོང་པ་ཡིན་ན་ཁོ་གཉིས་མཉམ་དུ་ཚོགས་འོང་དུས་བདེན་པར་མེད་པ་ཟེར་དེ་ཆགས་རོགས་བྱེད་དགོས་མ་རེད། འོ་དེ་ལ་འོ། དེ་ལྟ་ན་ཡ་གྱལ་བཀག་པའི་ཚོགས་པ་མི་སྲིད་ཅིང་། ཁོ་ཡ་གྱལ་བཀག་ནས་ཚོགས་པ་ཟེར་དེ་ཡོང་གི་མ་རེད། ཚོགས་པ་ཟེར་དེ་མང་པོ་ཅིག་ཚོགས་པ་ལ་བརྟེན། དཔེར་ན་མི་ལྔ་གི་ཚོགས་པ་ཟེར་དུས་སྒང་ལ་དེའི་ནང་ལ་མི་གཅིག་མེད་པ་ན་མི་བཞི་གི་ཚོགས་པ་རེད་མ་གཏོགས་མི་ལྔ་གི་ཚོགས་པ་མ་རེད་བ། ད་ག་ནང་བཞིན་གྱི་མི་གཉིས་ཀྱི་ཚོགས་པ་ཟེར་བ་ཡིན་ན་མི་གང་ཚོགས་ཡ་གི་གཉིས་དེ་ཡོད་དགོས་རེད་མ་གཏོགས་གཅིག་དེ་མེད་སོང་པ་ཡིན་ན་ཁོ་ཚོགས་པ་ཟེར་གི་མ་རེད་བ། འོ་དེ་ཚོགས་ཟེར་དུས་སྒང་ལ་ཡ་ཁོ་ཚོགས་རྒྱུ་མང་པོ་ཅིག་ཁོ་ཡ་ཚོགས་པ་ཟེར་དུས་སྒང་ལ་དེ་ཕར་ཚོགས་མཁན་གྱི་ཆ་ཤས་དེ་ཚོ་ངེས་པར་དུ་ཡོད་དགོས་ཀྱི་ཡོད་རེད། ཚོགས་པ་གི་ཆ་ཤས་དེ་ཚོ་མེད་ནི་ཚོགས་པ་ཟེར་ཡ་དེ་ཡོང་གི་མ་རེད། འོ་དེ་ནང་བཞིན་གྱི་ཡ་གྱལ་ཅིག་མེད་པ་ཡིན་ན་ཚོགས་པ་ཡོང་གི་མ་རེད། ཡ་གྱལ་བཀག་པའི་ཚོགས་པ་མི་སྲིད་ཅིང་། དེ་ལ་དགག་བྱ་བདེན་པར་སྣང་ཡང་བདེན་པར་གྲུབ་དགོས་ལ་ཟེར། དེ་ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་དེ་ལ་བདེན་པར་སྣང་བ་ནང་བཞིན་དུ་བདེན་པར་གྲུབ་འགྲོ་དགོས་རེད། གྲུབ་དགོས་ལ། དེ་ལྟ་ན་བདེན་གྲུབ་ཡོད་དགོས་འགྲོ། དེ་ལྟ་ན་བདེན་པར་གྲུབ་པ་ཡོད་འགྲོ་རེད། ཡོད་དགོས་ན། དེ་མེད་པའི་ཕྱིར། ད་བདེན་པར་གྲུབ་པ་ཟེར་དེ་ཡོད་མ་རེད། འོ་དེ། བདེན་པར་གྲུབ་པ་མེད་སོང་ཙང་བདེན་པར་མེད་པ་དེ་བདེན་པར་གྲུབ་པ་རེད་ལབ་ན་འགྲིག་གི་མ་རེད། དོན་དག་དེ་རེད་ད། མྱུ་གུ་བདེན་པར་མེད་པ་རེད། མྱུ་གུ་བདེན་པར་མེད་པ་དེ་བདེན་པར་གྲུབ་པ་རེད་ལབ་པ་ཡིན་ན། འོ་དེ་འགྲིག་གི་ཡོད་མ་རེད་ཟེར་ད། འོ་ཡ། ཁོ་བདེན་པར་གྲུབ་པ་སྤྱིར་བཏང་གི་ཆ་ནས་ཡོད་མ་རེད་བ། དེ་བདེན་པར་གྲུབ་པ་སྤྱིར་བཏང་གི་ཆ་ནས་མེད་པ་ཡིན་ན། རང་བཞིན་མེད་པ་ད་ག་རང་རང་བཞིན་གྱིས་གྲུབ་པ་བཀག་པའི་བཀག་པ་ད་ག་རང་བདེན་པར་གྲུབ་པ་རེད་ལབ་ན་དེ་ཡང་འགྲིག་གི་ཡོད་མ་རེད། ཁོ་སྤྱིར་བཏང་གི་ཆ་ནས་བདེན་པར་གྲུབ་པ་ཟེར་དེ་ཤེས་བྱ་ལ་ཡོད་མ་རེད་བ། དེ་བཀག་པའི་བདེན་སྟོང་ཡང་རྫུན་པ་ཡིན་གྱི། བདེན་པར་གྲུབ་པ་བདེན་པར་མ་གྲུབ་བོ། བྱས་ཙང་དེ་བཀག་པ་ཟེར་དེ་རང་བཞིན་གྱིས་གྲུབ་པ་དེ་ཡང་རང་བཞིན་གྱིས་གྲུབ་པ་བཀག་འོ་དེ། བུམ་པ་རང་བཞིན་གྱིས་མེད། བུམ་པ་རང་བཞིན་གྱིས་མེད་པ་དེ་ཡང་རང་བཞིན་གྱིས་མེད་པ་རེད། འོ་རང་བཞིན་གྱིས་གྲུབ་པ་དེ་བཀག་ཡོད་རེད། འོ་དེ་ལ། དེ་བཀག་པའི་བདེན་སྟོང་ཡང་རྫུན་པ་ཡིན་གྱི། རྫུན་པ་རེད་མ་གཏོགས་བདེན་པར་གྲུབ་པ་མ་རེད། དེ་མ་ཡིན་ཏེ་ག་རེ་རྩ་ཤེ་ལས། གལ་ཏེ་མི་སྟོང་ཅུང་ཟད་ཡོད། ད་གལ་སྲིད་གཉིས་མེད་ཀྱི་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་པ་གི་ཆོས་གཅིག་ཡོད་སོང་པ་ཡིན་ན་ད་ག་རང་རེད། དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་འགྲོ་གི་རེད། དེ་ནི། ཁོ་ག་རེ་རེད་ཟེར་དུས་སྒང་ལ་བཅོས་མ་མ་ཡིན་པའི་རང་བཞིན་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་བཅོས་མ་མ་ཡིན་པའི་རང་བཞིན་ཆགས་འགྲོ་གི་རེད། ཞེས་སོགས་ཀྱི་དོན་བསྟན་པ་ཡིན་ནོ། འོ་དེ་རེད། ད་བདེན་གྲུབ་ཀྱི་སྐྱེ་མ་ཤར་བར་བདེན་སྟོང་ལེགས་པར་མ་ངེས་པས། འོ་དེ་ད་གིན་བཏགས་པའི་དངོས་ལ་མ་རེག་པ་དེའི་དངོས་མེད་འཛིན་པ་དེའི་གི་དོན་དག་མ་རྡོག་རྡོག་འདྲ་བོ་བྱས་པ་ཡིན་ན། མདོར་བསྡུས་ནས་བཤད་པ་ཡིན་ན་འདི་རེད། བདེན་གྲུབ་ཀྱི་སྤྱི། དོན་སྤྱི། ལེགས་པར་བློ་ལ་མ་ཤར་བ་ཡིན་ན་བདེན་སྟོང་ལེགས་པར་མི་ངེས་པས། སྟོང་ཉིད་ངེས་པ་དགག་བྱའི་ཚད། སྟོང་ཉིད་ངེས་པ་དགག་བྱའི་ཚད་འཛིན་ལ་མཁས་དགོས་པ་ཡིན་ནོ། སྟོང་ཉིད་རྟོགས་པ་ལ་དགག་བྱ་གྲུབ་ཚུལ་དེ་ཡག་པོ་ཅིག་ངེས་པ་ལ་ཡང་ངེས་པར་དུ་མཁས་པ་བྱེད་དགོས་དགོས་རེད། འོ་དེ་གསུང་དགོས་རེད། ག་རེ་རེད་ཟེར་དུས་སྒང་ལ། སྟོང་ཉིད་ཀྱི་དགག་བྱ་བདེན་པར་གྲུབ་པའི་གྲུབ་ཚུལ་ཟེར་ན་འགྲིག་གི་འདུག་བདེན་པར་གྲུབ་པའི་དོན་སྤྱི་དེ་སོ་སོ་ལ། བདེན་པར་གྲུབ་པ་ཟེར་ཡ་དེ་གལ་སྲིད་གཉིས་མེད་བདེན་པར་གྲུབ་པ་ཅིག་ཡོད་ན་འདི་འདྲ་ཅིག་ཡོད་དགོས་ཀྱི་རེད་བསམ་པ་འདྲ་བོ། སོ་སོ་གི་བློ་ལ་ཏག་ཏག་ཅིག་མཚམས་ཚུད་པའི་ཐོག་ནས་ད་དེ་ཡོད་ན་འདི་འདྲ་ཅིག་ཡོད་དགོས་པ་ལས། དེ་མེད་པའི་ཕྱིར་ན་ད་བདེན་པར་མི་འདུག་རང་བཞིན་གྱིས་མི་འདུག་ཟེར་ནས། འོ་ད་ངེས་ལས་སླ་བོ་ཆགས་འགྲོ་གི་རེད། དགག་བྱ་ངེས་པ་ལ་དེ་ནི་དགག་བྱ་གི་གྲུབ་ཚུལ་དེ་ལ་མཁས་པ་ཅིག་དགོས་ཀྱི་རེད། ད་དེ་ལ་མཁས་པ་བྱེད་པ་ལ་ཡང་སློབ་སྦྱོང་བྱེད་དགོས་ཀྱི་རེད་མ་གཏོགས་གཞན་དེ་ལ་མཁས་ཚར་ཆེ་མེད་བ། སྨོན་ལམ་རྒྱབ་ནས་ང་ཚོ་མཁས་ཡ་ཆེ་མེད་བ། གཞན་དག་གིས་བྱིན་གྱིས་བརླབས་ནས་ང་ཚོ་མཁས་པ་བཟོ་ཡ་ཡོད་མ་རེད། གཅིག་རེད། སྨོན་ལམ་བརྒྱབ་ནས་ང་ཚོ་མཁས་པ་བཟོ་ཡ་ཡོད་མ་རེད། གཉིས་རེད། ད་ང་ཚོ་མཁས་པ་བཟོ་ན་སོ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 ་མཁས་པ་བཟོ་དགོས། མ་གཏོགས་གཞན་སུ་གང་གིས་ང་ཚོ་མཁས་པ་བཟོ་ཟེར་དུས་གང་ལ། སོ་སོ་རྒན་ལགས་མཁས་པ་ཞེ་པོ་ཞིག་གི་སྐུ་མདུན་ལ་འགྲོ་ནས་ཁ་གདངས་ནས་བསྡད་བསྡད་པ་ཡིན་ན་གལ་ཁོ་ཞིག་རྒན་ལགས་ཅི་ཡང་མེད་པ། ཁྱེད་རང་ལ་རྒན་ལགས་ཀྱིས་མར་སློབ་སྦྱོང་སྤྲད་ཡ་དེ་རྒན་ལགས་ཀྱིས་དེ་ནས་གནང་གི་རེད། དེ་གནང་ཚར་དུས་གང་ལ་སོ་སོ་གིས་དེ་ད་ག་རང་སྦྱང་དགོས་ཀྱི་རེད་མ་གཏོགས་མ་སྦྱངས་ནས་ད་ང་རྒན་དཔེ་མཁས་པ་ཞེ་པོ་ཞིག་ཡོད། ད་ལྟ་ང་མཁས་པ་ཡིན་ས་རེད། མཁས་པ་ཆགས་ཀྱི་རེད་བསམ་ནས་གཉིད་དེ་གཉིད་འཁྱམ་དེ་འཁྱམ། འོ་དེ་ནས་རྣམ་གཡེང་བཏང་དེ་རྣམ་གཡེང་བཏང་དེ་འདྲ་བྱས་ནས་བསྡད་བསྡད་པ་ཡིན་ན་ག་འདྲ་བྱས་ནས་མཁས་དགོས་ཀྱི་རེད། མཁས་ཡ་ཅིག་མེད་པ། འོ་དེ་རེད་ད། ང་སོ་སོ་འཁྱམ་འཁྱམ་འགྲོ་དུས་འགྲོ། ང་རྒན་ལགས་དཔེ་མཁས་པ་ཅིག་ཡོད་ད། ང་ལ་རྒན་ལགས་དཔེ་ཡག་པོ་ཅིག་ཡོད་ད། ད་རྒན་ལགས་ཡག་པོ་ཅིག་ཡོད་པ་ཡིན་ན་ཁྱེད་རང་ལ་ག་རེ་ག་རེ་སློབ་སོང་ཟེར་ན། སློབ་ད་ཅིག་མང་པོ་ཅིག་སློབ་སོང་ད། ང་དེ་སྦྱངས་མེད། ད་སྦྱངས་མེད་ན་ཡང་ང་ནམ་ཞིག་གི་ཚེ་མཁས་པ་ཆགས་ཀྱི་རེད། ག་རེ་ཟེར་ན་ངའི་རྒན་ལགས་དེ་མཁས་པ་རེད་ལབ་པ་ཡིན་ན་རྒྱུ་མཚན་མི་འདུག་ཨ། རྒན་ལགས་ག་ཚོད་མཁས་པ་ཅིག་ཡིན་པ་ན་སོ་སོ་གིས་སྦྱང་དགོས་ཀྱི་རེད་མ་གཏོགས། ཁོ་རྒན་ལགས་ལ་སྐད་ཆ་ཡང་མི་འདུག་ཨ། དེ་མཁས་པ་ཡིན་ན་ཡང་། ད་ག་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡིན་པ་ཡིན་ན་ང་ཚོ་གིས་དེ་ནི་དེ་སངས་རྒྱས་ཀྱིས་གང་གསུངས་པ་དེ་སློབ་སྦྱོང་མ་བྱས་པ་ཡིན་ན་ང་ཚོ་སངས་རྒྱས་རོགས་བྱེད་ཀྱི་མ་རེད། སྡུག་བསྔལ་ལས་ཐར་གྱི་མ་རེད། དོན་དག་སངས་རྒྱས་ང་ཚོ་སྡུག་བསྔལ་ལས་ཐར་བའི་ཐབས་ལམ་དེ་སངས་རྒྱས་ང་ཚོ་ལ་བསྟན་ཡོད་རེད། སྡུག་བསྔལ་ལས་ཐར་བའི་ཐབས་ལམ་དེ་སངས་རྒྱས་ང་ཚོ་ལ་བསྟན་པ་ཙམ་རེད་མ་གཏོགས་གཞན་སངས་རྒྱས་ང་ཚོ་ལ་བྱེད་ཡ་ཡོད་མ་རེད། ཡིན་ན་ང་ཚོ་གཅིག་ཡང་དེ་དཀོན་མཆོག་གིས་བྱིན་གྱིས་བརླབས་བཞག་གི་རེད་ཟེར་དུས་གང་ལ་ཧ་ལམ་མ་སོང་ན་ཡ་གཅིག་ག་རེ་ཟ། གཅིག་མཁས་པ་མ་ཡིན་པ་དེ་ཚོ་ཡང་མཁས་པ་བཟོ་བཞག་ཡ་འགྲོ། རིག་པ་གསལ་པོ་མེད་ན་གསལ་པོ་བཟོ་ཡ་འགྲོ་གཅིག་སྡུག་བསྔལ་ལས་ཡ་གཅིག་ཡ་པ་རི་ཙེ་སངས་རྒྱས་ཡར་འཐེན་འགྲོ་ཉེན་འགྲོ་གཅིག་བསམ་བློ་བཏང་གི་འདུག་དེ་ཚོ་ཧ་ཅང་གི་དཔེ་ང་ཚོ་མགོ་སྐོར་བཏང་གི་ཡོད་ད། དེ་འདྲ་ཡོད་མ་རེད། བདག་ཉིད་བདག་གི་མགོན་ཡིན། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཁྱེད་རང་ལ་དེ་ནི་སློབ་སྦྱོང་དེ་སྤྲད་བཞག་ཡོད། ཐར་པ་ཐོབ་ཚུལ་གྱི་རིམ་པ་དེ་བཤད་བཞག་ཡོད། དེ་ཐར་པ་ཐོབ་མ་ཐོབ་དེ་ཁྱེད་རང་ལ་རག་ལས་ཀྱི་རེད་མ་གཏོགས་ངས་སྐད་ཀུ་ཅིག་བྱེད་ཐུབ་ཀྱི་མ་རེད། སངས་རྒྱས་ཁོ་རང་གིས་གསུངས་ཚར་བ་ཡ། ང་ཚོ་དེ་ལས་ལྡོག་སྟེ། ཧ་ལམ་མ་སོང་ན་སངས་རྒྱས་ག་རེ་བྱེད་བྱེད་ཡིན་པའི་བཟོ་འདྲ་ཅིག་འོ་དེ་འདྲ། ཆོས་ཉམས་ལེན་བྱེད་ཟེར་དུས་གང་ལ། སོ་སོ་གི་སྐད་ཆ་མི་དགོས་པ་རེད་ཅེས་ཁོ་ཚོ་གིས་བྱིན་གྱིས་བརླབས། ཡ་སྐྱབས་འཇུག་འདྲ་བོ་ཞིག་ཅིག་སྤྱོད་ལམ་འདྲ་བོ་ཞིག་དེ་འདྲ་བྱེད་པ་ཡིན། ཁོ་ཚོ་གིས་གང་ག་དེ་ཅིག་བྱས་བཞག་ཡ་འདྲ་བོ་ཅིག་བསམ་བློ་གཏོང་གི་འདུག་དེ་ཚོ་ཧ་ཅང་གི་ནོར་འཁྲུལ་དང་སོ་སོ་སོའི་མགོ་སྐོར་རེད་ད། ཕར་ཕྱོགས་དེ་འདྲ་བྱེད་ཐུབ་ཡ་ཡོད་མདོག་མདོག་བྱེད་མཁན་ཅིག་ཡོད་པ་ཡིན་ན་ཡང་དེ་རྫུན་མ་བཤད་དགོས་རེད། སོ་སོ་མགོ་སྐོར་བཏང་དགོས་རེད་དེ། འོ་དེ་སྐད་ཀུ་ཅིག་ཡོད་མ་རེད་མ་གཏོགས་གལ་སྲིད་ཉི་མའི་དེ་འདྲ་བྱེད་ཀྱི་ཅིག་ཡོད་པ་ན་སྔ་མ་སྔ་མ་ནས་ང་ཚོ་སངས་རྒྱས་དང་དེ་ནས་བྱང་ཆུབ་སེམས་དཔའ་དཔེ་ཁྱོན་ནས་དཔེ་ཧ་ཅང་གི་མང་པོ་ཕེབས་ཚར་ཡོད་སོང་ཙང་ང་ཚོ་ད་ལྟ་ཡ་དེ་ནས་ཁྲིད་ནས་འགྲོ་ཚར་རེད། དེ་ནས་དེ་བྱེད་ཀྱི་མེད་ནས་ང་ཚོ་ད་ལྟ་ལྷག་བསྡད་ཡོད་རེད། ག་རེ་བྱས་རེད་ཟེར་དུས་ཁོ་ཚོ་ང་ཚོ་ལ་སྙིང་རྗེ་ཡོད་རེད། དགེ་རྒན་ཡིན་པ་ཡིན་ན་སོ་སོ་དགེ་ཕྲུག་ལ་བརྩེ་བ་ཡོད་རེད། བརྩེ་བ་ཡོད་པ་ཡིན་ན་དགེ་ཕྲུག་ཁྱོན་ནས་རྒན་ལགས་ཀྱི་ཁ་ལ་མ་ཉན་པ་ཡིན་ན། རྒན་ལགས་ལ་བྱེད་ཡ་མི་འདུག་ད་ག་ནང་བཞིན་གྱི་ཕ་མ་ཡིན་ན་སོ་སོ་སྤུ་གུ་ལ་བརྩེ་བ་ཡོད་རེད། སྤུ་གུ་དེ་ཡག་པོ་ཅིག་ཡོང་བ་དང་དེ་ནི་ཚང་མ་རེ་བ་ཚང་མ་ཡོད་རེད། ཡིན་ན་སྤུ་གུ་ཕ་མའི་ཁ་ལ་མ་ཉན་ན་ཕ་མ་ལ་བྱེད་ཡ་མི་འདུག་གཅིག་པ་གཅིག་རྐྱང་རེད། ང་ཚོ་ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ང་ཚོ་ལ་བརྩེ་བ་ཡོད་རེད། ང་ཚོ་གི་རྩ་བའི་བླ་མ་དང་དེ་ཚོ་ཚང་མ་ལ་ང་ཚོ་ལ་བརྩེ་བ་ཡོད་རེད། ང་ཚོ་སྡུག་བསྔལ་ལས་ཐར་ཡ་དང་ང་ཚོ་ལ་དཀའ་ངལ་མ་ཡོང་བ་དང་ང་ཚོ་ལ་ཚེ་འདི་ལ་ཡིན་ན་བདེ་སྐྱིད་ཡོང་བ། ཚེ་ཕྱི་མ་ལ་ཡིན་ན་བདེ་སྐྱིད་ཡོང་བ་ཚང་མ་དེ་ང་ཚོ་ལ་ཡ་འོ་དེའི་རྟགས་དེ་དེ་ནི་དཔེ་ཕ་མ་གིས་སོ་སོ་བུ་ཕྲུག་ལ་ཡ་དེ་ནི་སེམས་ཁུར་བྱེད་པ་ནང་བཞིན་ཅིག་ཏུ་དེ་འདྲ་གནང་གི་ཡོད་རེད། ཡིན་ན་ང་ཚོ་ཁ་ཉན་གི་མེད་བ། ང་ཚོ་ཁ་མ་ཉན་དེ་བྱེད་ཡ་བྱེད་པ་མ་རེད་དེ། འོ་དེ་ཡིན་དུས་གང་ལ་ང་ཚོས་དེ་བསམ་བློ་ངེས་པར་དུ་བཏང་དགོས་པ་རེད་ད་མ་གཏོགས། ཆོས་ཟེར་དུས་གང་ལ་ཡང་དེ་ཅིག་ལོགས་ཀ་ཅིག་སློབ་སྦྱོང་མ་ཡིན་པ་གཞན་དག་ཅིག་སྨོན་ལམ་འདྲ་བོ་རྒྱག་སྐྱབས་འཇུག་འདྲ་བོ་ཞིག་ཤི་ཁ་ལ་མོ་ལ་ཅིག་བསྔོ་རྟེན་འདྲ་བོ་ཕུལ་བཞག་པ་ཡིན་ན་ཧ་ལམ་མ་སོང་ན་བླ་མ་སྤུས་དག་པོ་ཅིག་ལ་ཁ་ཅིག་དེ་འདྲ་ལབ་གི་འདུག་བླ་མ་སྤུས་དག་པོ་གིས་ཁ་ཅིག་ཕོ་ལོང་བརྒྱབ་རེད། འོ་བླ་མ་སྤུས་དག་པོ་ལ་བསྔོ་རྟེན་འཕྲོད་སོང་། ཨ་ནི་ཅིག་པའི་བསྔོ་རྟེན་འཕྲོད། ཕན་ཐོགས་ཁྱོན་ནས་མེད་རེད་ལབ་འོ་མ་རེད། ཁོ་ཚོ་གིས་ཡང་སྨོན་ལམ་ཅིག་དང་དེ་འདྲ་ཅིག་ད་རྒྱག་དགོས་རེད་བ། ཡིན་ན་དེ་གི་ཡར་འཐེན་འགྲོ་ནི་དཔེ་ཅིག་ཡར་ཡུག་གི་ཅིག་ཡར་ཁྲིད་འགྲོ་ཡ་འགྲོ་བ་དེ་འདྲ་ཡོང་དགོས་རེད་བ་ཟེར་ནས་རྩ་བ་ཉིད་ནས། འོ་ད་དེ་འདྲ་ཡིན་པ་ཡིན་ན་སོ་སོ་རང་རང་སོ་སོ་མགོ་སྐོར་ཐེབས་ཡ་མ་གཏོགས་ཡོད་མ་རེད། དེ་ཚོ་གི་བྱས་ནས་ཕན་ཐོགས་ཁྱོན་ནས་མེད་རེད་ལབ་འོ་མ་རེད། ད་ཡིན་ན་ཡང་གཙོ་ཆེ་ཤོས་ད་རང་རང་སོ་སོའི་ངོས་ནས་ཤུགས་རྒྱབ་དགོས་ཡ་འོ་དེ་རེད། ཡ་ད་དེ་རེད། འོ་དེ་ཡིན་དུས་གང་ལ་འདི་གི་ག་རེ་ཟེར་དགག་བྱ་སྒྲུབ་ཚུལ་ལ་མཁས་དགོས་རེད་ཟེར་དུས་ད་མཁས་དགོས་རེད་ཟེར་དུས་སློབ་སྦྱོང་བྱེད་ཤོག་ལབ་འོ་ད། ད་འདི་སྤྱོད་འཇུག་ད་འདི་ཚོ་ནང་ནས་མ། དེས་ན་ད་དེ་འོག་ཏུ་ལ། དེས་ན་རྨི་ལམ་བུ་ཤི་ལ། དེ་མེད་སྙམ་པའི་རྣམ་རྟོག་ནི། རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། གེགས་ཡིན་དེ་ཡང་བརྫུན་པ་ཡིན། ད་རྒྱུ་མཚན་དེའི་ཆ་ནས་ད་དཔེར་ན་ང་ཚོ་རྨི་ལམ་གྱི་གནས་སྐབས་ལ། འོ་སོ་སོ་གི་དེ་ནི་བུ་ཤི་བ་དེ་ནི་རྨི་ལམ་བཏང་བ་ཡིན་ན། ད་དེ་འདྲ་བྱེད་འོང་དུས་སྒང་ལ་ད་ཞེ་པོ་ཅིག་དཔེ་ཧ་ལས་ལས་གི་དེ་ནས་སེམས་ཁྲལ་ཡོང་གི་རེད་བ། ད་སེམས་ཁྲལ་ཡོང་གི་རེད། ད་ཡིན་ན་ཡང་ཁོ་ག་རེ་རེད་ཟེར་དུས་སྒང་ལ། རྨི་ལམ་ན་བུ་ཡོད་མ་རེད་བསམ་པ་འདྲ་བོ་དེ་འདྲ་གི་བསམ་བློ་དེ། བུ་ཡོད་པ་འཛིན་པའི་འཛིན་པ་གཅིག་དང་བུ་མེད་པ་འཛིན་པའི་འཛིན་པ་གཅིག་གཉིས་ཡོང་གི་རེད་བ། འོ་དེ་འདྲ་གི་རྨི་ལམ་ལ་ཅིག་སོ་སོ་བུ་འདྲ་བོ་དེ་ནི་རྨི་ལམ་བཏང་དུས་སྒང་ལ་དེ་ཡོད་ཤག་ཤག་འདྲ་བོ་ཅིག་བྱས། ད་དེ་ལ་ཡ་ཅིག་དཔེ་ཅིག་ག་རེ་ཟ་བདེ་པོ་མེད་པ་དང་དེ་ཤི་བ་འདྲ་བོ་རྨི་ལམ་བཏང་ནས་སོ་སོ་སེམས་ཁྲལ་ཞེ་པོ་ཅིག་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཡིན་ན་ཡང་དེ་ལ་ཡ་དེ་ནི་རྨི་ལམ་ལ་བུ་དེ་འདྲ་ཡོད་མ་རེད། དེ་ནི་ཁོ་ཤི་ཡ་དེ་ཡ་ཁོ་བུ་ག་རེ་དེ་རྨི་ལམ་ཙམ་རེད་མ་གཏོགས་ད་དེ་བུ་ཤི་ཡ་ཡོད་མ་རེད། ཁོ་རང་རྨི་ལམ་ན་བུ་ཁོ་རང་ཡོད་མ་རེད་བ་བསམ་པ་འདྲ་བོ་དེ་འདྲ་ཡོད་པ་དེ་བུ་མེད་པ་ལྟ་བུའི་རྟོག་པ་དེ་གི་བུ་ཡོད་པར་འཛིན་པའི་རྟོག་པ་དེ་ལ་གནོད་ཀྱི་འདུག་ཨ། དེ་ལ་གེགས་བྱེད་ཀྱི་འདུག་ཨ་ཟེར། དེས་ན་རྨི་ལམ་བུ་ཤི་ལ། དེ་མེད་སྙམ་པའི་རྣམ་རྟོག་གིས། རྣམ་རྟོག་ནི་དེ་ཡོད་རྣམ་པར་རྟོག་པ་ཡི་གེགས་ཡིན། འོ་དེ་རེད། རྨི་ལམ་ལ་བུ་ཤི་བར་རྨི་བའི་བློ་དེ་དེ་ཡོང་དུས་བུ་ཡོད་པར་འཛིན་པ་དང་བུ་ཤི་སོང་ཟེར་ནས་དཔེ་སེམས་ཁྲལ་ཞེ་པོ་བྱེད་པ་ཡིན། དེ་མེད་པར་ཨ་ནི་མེད་པར་ལྟ་བའི་རྣམ་རྟོག་དེ་གི་ཟེར་ན་འགྲིག་གི་འདུག་རྟོག་པ་དེ་གི་དེ་ཡོད་པར་འཛིན་པའི་རྣམ་རྟོག་དེ་ལ་ཡང་གེགས་བྱེད་ཀྱི་ཡོད་རེད། དེ་ལ་གནོད་ཀྱི་ཡོད་རེད། དེ་ཁོ་རང་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད། གེགས་ཡིན། དེ་ཡང་རྫུན་པ་ཡིན། འོ་དེ་རེད། དེ་རེད། ད་ཡིན་ན་ཡང་གཅིག་ཤེས་དེ་བློ་དོན་མཐུན་རེད། ག་རེ་རེད། རྨི་ལམ་ལ་བུ་མེད་སོང་ཙང་རྨི་ལམ་ལ་བུ་མེད་སྙམ་པའི་རྟོག་པ་དེ་བློ་དོན་མཐུན་རེད། ཡིན་ན་ཡང་དེ་ནི་རྨི་ལམ་ལ་བུ་མེད་སྙམ་པའི་རྟོག་པ་དེ་ཡང་ཁོ་རང་རྫུན་པ་རེད། བློ་རྫུན་པ་ཅིག་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་རྫུན་པ་ཅིག་རེད། བུ་ཡོད་རེད་སྙམ་པ་དེ་ཡང་ཁོ་རྫུན་པ་ཅིག་རེད། ཁོ་གཉིས་རྫུན་པ་ཡིན་པ་གཅིག་པ་རེད། ཡིན་ན་ཡང་དེ་འདྲ་གི་བུ་མེད་སྙམ་པའི་བློ་དེ་གི་ཕར་ཕྱོགས་བུ་ཡོད་པ་འཛིན་པའི་བློ་དེ་ལ་ཏག་ཏག་གནོད་ཐུབ་ཀྱི་འདུག་ཨ། ཁོ་གཉིས་རྫུན་པ་ཡིན་པ་གཅིག་པ་རེད། ཡིན་ན་ཡང་རྫུན་པའི་ཚད་མ་དེ་གི་རྫུན་པའི་ཕར་ཕྱོགས་ཀྱི་རྟོག་པ་དེ་ལ་ཡང་གནོད་ཀྱི་འདུག་ཨ་ཟེར་བ་ད་དུ། འོ་དེ། གེགས་ཡིན་དེ་ཡང་རྫུན་པ་ཡིན། དེ་གཉིས་ཀ་རྫུན་པ། རྒྱུ་མཚན་དེས་ན་དཔེར་ན་རྨི་ལམ་དུ་བུ་ཤི་བ་རྨིས་པ་ལ་བུ་དེ་མེད་སྙམ་པའི་རྣམ་རྟོག་ནི་བུ་དེ་ཡོད་སྙམ་པའི་རྣམ་པར་རྟོག་པའི་གེགས་ཡིན་ཡང་དེ་ལ་གནོད་ཀྱི་རེད། རྨི་ལམ་གྱི་སྤང་གཉེན་གཉིས་པོ་དེ་བུ་ཡོད་པ་འཛིན་པའི་བློ་དེ་དང་བུ་མེད་པ་འཛིན་པའི་བློ་དེ་ཁོ་གཉིས་ཕན་ཚུན་གནོད་བྱ་གནོད་བྱེད་འདྲ་བོ་ཆགས་ཀྱི་འདུག་ཨ། གཉིས་པོ་དེ་ཡང་རྫུན་པ་ཡིན། རྫུན་པ་ཡིན་པ་དེ་བཞིན་དུ། འོ་ད་དེ་ནི་དེ་གཉིས་རྫུན་པ་རེད། རྫུན་པ་ཡིན་པ་གང་ཞིག་ལ་བུ་མེད་པ་འཛིན་པའི་བློ་དེ་གིས་བུ་ཡོད་པ་འཛིན་པའི་འཛིན་པ་དེ་ལ་ཏག་ཏག་གནོད་ཀྱི་འདུག་ཨ། འོ་དེ་དཔེ་དེ་ནང་བཞིན་དུ་གཉེན་པོ་རྫུན་པ་གཅིག་གིས་སྤང་བྱ་རྫུན་པ་གཅིག་ཏག་ཏག་ཁ་གཏད་བཅག་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་བདག་མེད་རྟོགས་པའི་ཤེས་རབ་དེ་ཡང་ཁོ་རང་རྫུན་པ་རེད། ཡིན་ན་དེ་གི་བདག་འཛིན་ལོག་ཤེས་ལ་ཏག་ཏག་གནོད་ཐུབ་ཀྱི་རེད། དེ། སྤང་བྱ་དང་གཉེན་པོ། འོ་དེ་བཞིན་དུ་གཉེན་པོ་རྫུན་པས་སྤང་བྱ་རྫུན་པ་འཇོམས་པ་དང་ཚད་མ་རྫུན་པས་གཞལ་བྱ་རྫུན་པ་འཇལ་བ་རྟོགས་པ་ཤེས་པ། འོ་དེ་ཚོ་གཅིག་པ་རེད། ཚད་མ་རྫུན་པས་གཞལ་བྱ་དཔེར་ན་མིག་ཤེས་དེ་ཡང་རྫུན་པ་རེད། སྔོན་པོ་དེ་ཡང་རྫུན་པ་རེད། མིག་ཤེས་ཀྱིས་སྔོན་པོ་མཐོང་ཆོག་གི་རེད། ད་ལྟ་འདི་རྫུན་པ་ཟེར་དུས་སྒང་ལ་མིག་ཤེས་དེ་རྫུན་པ་རེད་ཟེར་ཏེ་མིག་ཤེས་དེ་ལོག་ཤེས་རེད་དེ་གོ་གི་ཡོད་མ་རེད་ད། འོ་དེ། འོ་དེ་གོ་སོང་བ་ཡིན་འདུག་གོ། མིག་ཤེས་དེ་རྫུན་པ་རེད་ལབ། མིག་ཤེས་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་སོང་ཙང་སྣང་ཚུལ་དང་གནས་ཚུལ་མི་མཐུན་པས་ན་རྫུན་པ་རེད། ཡིན་ན་མིག་ཤེས་དེ་རང་གི་འཇུག་ཡུལ་ལ་མི་སླུ་བ་རེད། འཇུག་ཡུལ་ལ་མི་སླུ་བ་རེད་ཟེར་དུས་སྒང་ལ་རང་གི་འཇུག་ཡུལ་སྔོན་པོ་དང་སེར་པོ་དང་དཀར་པོ་ལ་སོགས་པ་དང་ད་ལྟ་ང་ཚོ་འདི་ཡི་གེ་ལ་བལྟ་ཡོང་དུས་ཡི་གེ་དེ་ཚོ་མཐོང་ཐུབ་ཀྱི་ཡོད་རེད་བ། མཐོང་ཐུབ་པ་ནང་བཞིན་དུ་ཡི་གེ་ཀློག་ཐུབ་ཀྱི་ཡོད་རེད། ཡི་གེ་ཀློག་ནས་དེའི་བརྗོད་བྱ་བསྟན་གྱི་ཡོད་པ་དེ་ཚོ་ཚང་མ་དང་ང་ཚོ་ཉམས་མྱོང་གི་ཧ་གོ་གི་ཡོད་སོང་ཙང་བྱས་ཙང་ཁོ་རང་གི་ཡུལ་ལ་མི་སླུ་བ་རེད་ལབ་དགོས་ཡ་དེ་དེ་རེད། ཁོ་རང་གི་ངོ་ག་རེ་ཅིག་ཡུལ་ཡུལ་ཅན་ག་འདྲ་ཅིག་ཡིན་པ་ནི་ཁོ་རང་ངོ་བོ་རྫུན་པ་རེད་ལབ་པ་དེ་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཁོ་རང་གི་རང་ངོ་བོ་དང་རང་བཞིན་མེད་པ་ཡིན་པའི་ཆ་ནས་ཁོ་རྫུན་པ་རེད། རང་བཞིན་གྱིས་ཡོད་པ་སྣང་བ་ནང་བཞིན་དུ་མ་གྲུབ་པའི་ཆ་ནས་ཁོ་རྫུན་པ་རེད། ཁོ་རང་གི་ངོ་བོ་རྫུན་པ་རེད། ཁོ་གི་བྱེད་ལས་ཀྱི་ཆ་ནས་ཡུལ་དེ་ལ་མི་སླུ་བ་དང་དེ་འདྲ་ཡོང་གི་རེད། འོ་ད་དེ་འདྲ་ཅིག་ཧ་གོ་ན། ཚད་མ་རྫུན་པས་གཞལ་བྱ་རྫུན་པ་འཇལ་བ་མི་འགལ་ལ། དེ་འགལ་གི་མ་རེད། དེ་འདི་ག་ལ་གྲངས་ཅན་གྱིས་ཤེས་བྱ་ཐམས་ཅད་བདེན་གྲུབ་ཏུ་ཁས་བླངས་པས་ཚད་མ་རྫུན་པ་འཇོག་མི་ཤེས་པས་མི་མཚུངས་སོ། ཁ་སང་དེ་ལ་སོང་ཁྱེད་རང་གི་ངས་ག་རེ་ཟེར་ནས་སྤྱི་གཙོ་བོ་ཡང་བདེན་པར་གྲུབ་པ་རེད། བདེན་པར་གྲུབ་པ་དེ་ལ་བརྟེན་ནས་རྣམ་འགྱུར་ཚང་མ་ཡང་བདེན་པར་གྲུབ་པ་ཅིག་སྐྱེ་གི་རེད་ཟེར་ཏེ། ད་རང་ལུགས་ཀྱི་དེ་འགྲིག་གི་མ་རེད། ག་རེ་རེད་ཟེར་ཏེ་གང་ལ་དེ་འགྲིག་གི་བདེན་པར་གྲུབ་པ་ཅིག་ཡོད་མ་རེད། ཡུལ་ཡུལ་ཅན་ག་འདྲ་ཅིག་ཡིན་པ་ན་རྫུན་པ་རེད་ལབ་འོང་དུས་གང་ད་རྫུན་པ་ཡིན་པ་ཡིན་ན་ཁྱེད་རང་སྟོང་ཉིད་སྒོམ་པ་དོན་མེད་པ་ཆགས་ཀྱི་རེད། ཁྱེད་རང་གི་ལུགས་ལ་སྐད་ཁུ་ཅིག་མེད་པ་ཆགས་ཀྱི་རེད་ཟེར་ཏེ། འོ་དེ་ཐལ་འགྱུར་བའི་ལུགས་ལ་དེ་མཚུངས། ཁྱེད་རང་གི་དེ་ནི་ད་ལྟ་ག་རེ་ཟ། ཐལ་བ་དང་བ་དང་ང་ལ་མཚུངས་གི་མ་རེད། མི་མཚུངས་པའི་རྒྱུ་མཚན་ག་རེ། ངས་ཚད་མ་རྫུན་པ་ཅིག་གིས་ཡུལ་རྫུན་པ་ཅིག་འཇལ་ཐུབ་གི་རེད། གཉེན་པོ་རྫུན་པ་ཅིག་གིས་སྤང་བྱ་རྫུན་པ་ཅིག་མེད་པ་བཟོ་ཐུབ་གི་རེད། ཁྱེད་རང་གིས་དེ་ཐུབ་གི་ཡོད་མ་རེད། ང་གཉིས་ཀྱི་ལུགས་ཁྱོན་ནས་མཚུངས་གི་མ་རེད། རྫུན་པ་ཡིན་ཀྱང་སྤང་བྱ་ལ་གནོད་པ་མི་འགལ། རྫུན་པ་ཡིན་ཀྱང་ཡུལ་རྟོགས་པ་ལ་གནོད་པ་ཡོད་མ་རེད། ཡུལ་ཏག་ཏག་རྟོགས་ཐུབ་གི་རེད། འོ་ད་དེ་ནི་ལབ། ཨ་ཡ། ད་དྲི་བ་ཅིག་ཡོད་ས་རེད། དྲི་བ་དེ་ག་རེ་གསུངས་འདུག་ཟེར་ད། རྒན་ལགས་ལ་འཚམས་འདྲི་ཞུ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། དེ་སྔོན་གྱི་ས་བཅུ་འབྲས་བུ་སྔར་མེད་གསར་སྐྱེ་མི་སྲིད་པ་དགག་པ་དེ་བདག་སྐྱེ་དགག་པ་རེད་དམ། ཨ་ནི། དོན་དམ་བདེན་པ་ཡང་རྫུན་པ་རེད་དམ། ཐུགས་རྗེ་ཆེ། དེ་སྔོན་གྱི་ས་བཅུ་འབྲས་བུ་སྔར་མེད་གསར་སྐྱེ། འབྲས་བུ་སྔར་མེད་གསར་སྐྱེ་མི་སྲིད་པ་དགག་པ་དེ་བདག་སྐྱེ་དགག་པ་རེད་དམ། ད་ལྟ་འབྲས་བུ་སྔར་མེད་གསར་སྐྱེ། ཨོ། འབྲས་བུ་སྔར་མེད་གསར་སྐྱེ་འདི་རེད་པ། ཨོ་འདི་རེད། ཨོ་འབྲས་བུ་སྔར་མེད་གསར་དུ་སྐྱེ་བ་དགག་པ་ཟེར་ཏེ། གལ་ཏེ་མེད་པ་འགའ་ཞིག་ནི་སྐྱེ་མེད་མེད་ཕྱིར་ཞེས་འདོད་ན། གསར་བ་མེད་པར་སྐྱེ་བ་ནི་ཁྱོད་ཀྱི། ཨོ་དེ་གལ་ཏེ་སྐྱེ་ན་རྒྱུ་དུས་ན་ཡོད་དགོས་པས། རྒྱུ་དུས་ན་མེད་པ་འགར་ཡང་ནི་སྐྱེ་བ་མིན་ཏེ། དེའི་རྒྱུ་ཡི་རང་བཞིན་དུ་མེད་པའི་ཕྱིར། རེད། ད་ལྟ་འདིའི་སྐབས་ལ་ཡང་དེ་ནི་སྤྱིར་བཏང་གི་ཆ་ནས། ཨ་ནི་མཐའ་བཞི་ལས་སྐྱེ་བ་དགག་འོང་དུས་སྒང་ལ་ད་དོན་དག་ག་རེ་རེད་ཟེར་དུས་སྒང་ལ་འདི་ནི་མ་བྱུང་དུས་སྒང་ལ་ང་ཚོ་ནམ་རྒྱུན་ནི་བདག་ལས་མི་སྐྱེ། གཞན་ལས་མི་སྐྱེ། གཉིས་ཀ་ལས་མི་སྐྱེ། འོ་དེ་ནི་རྒྱུ་མེད་ལས་མི་སྐྱེ། བདག་ལས་མི་སྐྱེ། གཞན་ལས་མི་སྐྱེ། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་མི་སྐྱེ་བ་ཟེར། འོ་དེ་ཡོང་དུས་སྒང་ལ་ད་ལྟ་འདིའི་སྐབས་ལ་ཡང་གཙོ་བོ་དེ་དང་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་གཙོ་བོ་དེ། འདི་གི་དགག་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། གང་ལ་ཡ་རྒྱུ་མེད་ལས་སྐྱེ་བ་དེ་དགག་དེའི་འོག་ལ་ཡ། བྱེ་བྲག་པའི་འདོད་པ་དང་གྲངས་ཅན་པའི་འདོད་པ་གཉིས་པོ་དེ་དགག་འོང་དུས་སྒང་ལ་ཡ་དེ་གཙོ་བོ་དེ་རྟག་པའི་རྒྱུ་ལས་སྐྱེ་བ་དགག་པ། འོ་དེ་གཙོ་བོ་དེ་ཁོ་རྟག་པའི་རྒྱུ་ལས་སྐྱེ་བ། འོ་ད་རྟག་པའི་རྒྱུ་ལས་འབྲས་བུ་ཅིག་སྐྱེ་བ་དེ་དེ་ནི་དགག་གི་ཡོད་རེད། འོ་དེ། ཡིན་ན་ཡང་དེ་ཚོ་གི་དངོས་སུ་བདག་ལས་སྐྱེ་བ་དེ་དགག་གི་ཡོད་རེད་པས་ཟེར་ན་དངོས་སུ་ད་བདག་ལས་སྐྱེ་བ་དེ་དགག་གི་ཡོད་མ་རེད། ཡིན་ན་ཡང་ཁོ་ཡང་ད་དེའི་རིགས་པ་གི་བརྒྱུད་ནས་ཡང་བདག་སྐྱེ་ག་རེ་ཟེར་འདོད་པ་ལ་ཡང་དེ་གནོད་གི་ཡོད་རེད། ག་རེ་རེད་ལབ་པ་ཡིན་ན་ཁོ་བདག་སྐྱེ་ཟེར་ཡ་དེ་ག་རེ་རེད། རང་བཞིན་གཅིག་པའི་རྒྱུ་ལས་རང་བཞིན་གཅིག་པའི་འབྲས་བུ་གཅིག་དོན་དག་འབྲས་བུ་དེ་རྒྱུ་དང་རང་བཞིན་གཅིག་པ་གང་ཞིག་ལས། འོ་དེ་ནི་ཁོ་རྒྱུ་འབྲས་གཉིས་རང་བཞིན་གཅིག་པ་ཡིན་པ་གང་ཞིག་ལ་དེ་ལས་འབྲས་བུ་སྐྱེ་གི་རེད་ཟེར། འོ་དེ་འདོད་ཡ་དེ་རེད་བ། འོ། བདག་ཉིད་གཅིག་པའི་རྒྱུ་ལས་མི་སྐྱེ། བདག་ཉིད་ཐ་དད་པའི་རྒྱུ་ལས་སྐྱེ་གི་རེད། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་གི་མ་རེད། རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་གི་མ། འབྲས་བུ་དེ་རང་དང་བདག་ཉིད་ཐ་དད་པའི་རྒྱུ་གཅིག་ལས་སྐྱེ་དགོས་རེད་མ། བདག་ཉིད་གཅིག་པའི་རྒྱུ་གཅིག་ལས་སྐྱེ་གི་མ་རེད་ཟེར། བདག་སྐྱེ། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཅིག་དེ་ནས་ཡོད་སོང་པ་ལ་བདག་སྐྱེ་ཟེར་དེ་རེད་འགྲོ་གི་རེད་བ། ད་ལྟ་འདི་ཡིན་པ་ཡིན་ན་ཡང་ག་རེ་རེད། རྒྱུ་གཙོ་བོ་གི་རང་བཞིན། འབྲས་བུ་ཐམས་ཅད་རྒྱུ་གཙོ་བོ་གི་རང་བཞིན་རེད་ཟེར་ཏེ། འབྲས་བུ་རྣམ་འགྱུར་དེ་འབྲས་བུ་གང་ཡིན་པ་དེ་རྒྱུ་གཙོ་བོ་གི་རང་བཞིན་རེད་ཟེར་ཏེ། ཁོ་འབྲས་བུ་དེ་དང་ཁོ་རྒྱུ་གཉིས་པོ་དེ་རང་བཞིན་གཅིག་པ་བཞག་ཚར། རང་བཞིན་གཅིག་པའི་སྒོ་ནས་སྐྱེ་གི་རེད་ལབ་ཚར་རེད། དེ་གི་དངོས་སུ་དེ་ནི་བདག་ལས་སྐྱེ་བ་ཡོད་མ་རེད་ཟེར་ནས་དེ་ནི་དངོས་སུ་ད་དགག་གི་ཡོད་མ་རེད། དེ་གི་ཁོ་བདག་སྐྱེ་ལ་གནོད་འགྲོ་ཡ་དེ་ག་རེ་རེད་ཟེར་དེ་ག་བྱས་ཙང་། ད་དེ་འདྲ་ཡོད་མ་རེད། ཁོ་ཁྱེད་རང་གི་རང་བཞིན་གཅིག་པའི་རྒྱུ་ལས་རང་བཞིན་གཅིག་པའི་འབྲས་བུ་གཅིག་སྐྱེ་གི། རྒྱུ་གཙོ་བོ་གི་རྣམ་འགྱུར་ཐམས་ཅད་ལས་འབྲས་བུ་དེ་འདྲ་སྐྱེ་གི་ཡོད་རེད་བ་ཟེར་དེ་ག་དེ་སྐྱེ་ཡ་ཡོད་མ་རེད། ཨ་ལས་དེ་འདྲ་དང་པོ་རྒྱུ་གཙོ་བོ་གི་རྣམ་འགྱུར་ལས་སྐྱེ་གི་རེད་ཟེར་བ་ལ་རྒྱུ་གཙོ་བོ་ཁོ་རང་མེད་བ་ཟེར་གཅིག་བྱས། གཉིས་པ་དེ་དེ་འདྲ་གི་ཁོ་བདག་ཉིད་གཅིག་པ་ཁོ་དང་དེ་བདག་ཉིད་གཅིག་པ་ཆགས་སོང་པ་ཡིན་ན་ད་ག་རེ་ཆགས་འགྲོ་གི་རེད། ཨ་ནི་ད་བདག་ཉིད་གཅིག་པ་སུ་ཆགས་སོང་པ་ཡིན་ན། ཁོ་ག་དུས་ཡིན་ན་དུས་རྟག་ཏུ་ཡོད་ན་ཡོད། སྐྱེས་ན་དུས་རྟག་ཏུ་སྐྱེ་སྐྱེ་བ། མ་སྐྱེས་ན་དུས་རྟག་ཏུ་མ་སྐྱེ་བ་ཡིན་པ་དེ་འདྲ་དགོས་ཀྱི་རེད་ཟེར་དུས་གང་ག་རེ་ཟེར། རྒྱུ་གཙོ་བོ་ཁྱེད་རང་རྟག་པ་འདོད་ཀྱི་འདུག་ཨ་ཟེར། ཨ་ནི་འབྲས་བུ་ཚོར་བ་བདེ་སྡུག་ལ་སོགས་པ་དེ་ཡང་ཁོ་རྒྱུ་གཙོ་བོའི་རང་བཞིན་ཆགས་སོང་པ་ཡིན་ན་ག་རེ་ཟེར། འབྲས་བུ་ཆགས་སོང་པ་ཡིན་ན། ཁོ་གཉིས་ཁྱེད་རང་རང་བཞིན་གཅིག་པ་རེད་ཟེར་གྱི་འདུག་རང་བཞིན་གཅིག་པ་ཡིན་སོང་པ་ཡིན་ན་ཨ་ནི་ཚོར་བ་བདེ་བ་དུས་རྟག་ཏུ་སྐྱེ་སྐྱེ་བ། སྡུག་བསྔལ་ཡིན་ན་སྡུག་བསྔལ་སྐྱེ་སྐྱེ་བ། སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་སྐབས་ལ་ཡིན་ན་བདེ་བ་ཡང་དེ་ནི་མྱོང་བཞིན་པ་ཡིན་པ། འོ་དེ་འདྲ་དགོས་ཀྱི་རེད་ཟེར་དུས་གང་ལ་ཡང་དེ་གི་རྒྱུ་ནི་དེ་ནི་བདག་སྐྱེ་ལ་གནོད་ཀྱི་ཡོད་རེད། བདག་སྐྱེ་འདོད་པ་ལ་འོ་དེ་ནི་གནོད་ཀྱི་རེད་བསམ་གྱི་འདུག་མ་གཏོགས་དངོས་སུ་དེ་ནི་དེ་དགག་དགོས་མ། རྟག་པའི་རྒྱུ་ལས་སྐྱེ་བ་དེ་དངོས་སུ་དགག་དགོས་རེད། དེ་གཅིག་བྱས། ད་དོན་དམ་བདེན་པ་ཡང་རྫུན་པ་རེད་དམ། ཐུགས་རྗེ་ཆེ། ད་དེ་ཁྱེད་རང་གི་ངོས་ནས་དེ་རེད། ང་ཡ་ད་གི་ ཞོགས་ཀྱི་ཡིན་ན་དེའི་སྐོར་ལ་ཡང་བསམ་བློ་མང་པོ་བཏང་ཡིན། ཡིན་ན་འདི་གི་ནང་ལོགས་ལ་ཚིག་ཟིན་ལ་ཕར་དེ་འདྲའི་སོང་འོང་དུས་སྒང་ལ་ག་རེ་འདུག་ཟེར་དུས་སྒང་ལ་ད་གི་ང་ཚོ་མུ་གི་འོག་དེ་ལ་ག་བ་འགྲོ་སོང་གི་ད། འོ་ད་འདིའི་ནང་ལ་ཡང་ག་རེ་འདུག་ཟེར་དུས་སྒང་ལ། དེས་བཞག་པའི་སྟོང་པ་ཉིད་ཀྱང་རྫུན་པ་ཡིན་པར་ཆེས་འཐད་དེ། རྫུན་པ་རེད་ལབ་ཚེ་གང་ལ་གང་རྫུན་པ་དང་བདེན་པ། ངས་བསམ་ན་ངས་ག་རེ་བསམ་བློ་བཏང་ཡོད། རྫུན་པ་དང་བདེན་པ་གཉིས་ཕལ་ཆེར་དངོས་འགལ་ཡིན་གྱི་རེད་བསམ་གི་འདུག་རྫུན་པ་དང་བདེན་པ་གཉིས། ད་ངས་ཁྱོད་ཚོ་ལ་དངོས་གནས་བྱས་ན་ཅིག་བྲིས་ན་ར་སྤྲད་ཅིག་སྤྲད་དགོས་ན་ཡག་ས་རེད་བསམ་པ་འདྲ་བོ་བྱུང་འདུག་ད་ནི་དེ། ད། བདེན་པ། བདེན་པར། ཨོ་དེ། ད་འདི་འདྲ་བྱེད་འོང་དུས་སྒང་ལ། རྫུན་པ། རྫུན་པར་གྲུབ་པ། ཨོ་རྫུན་པ་དང་རྫུན་པར་གྲུབ་པ། རྫུན་པ་དང་རྫུན་པར་གྲུབ་པ། བདེན་པ་དང་བདེན་པར་གྲུབ་པ། ད་ངས་བྱས་པ་ཡིན་ན་ངས་ག་རེ་རེད་ཟེར་ན་བསམ་བློ་བཏང་དུས་སྒང་ལ་འདི་གཉིས་དངོས་འགལ་ཡིན་ས་རེད་བསམ་གི་འདུག་ད་རྫུན་པ་དང་བདེན་པ་གཉིས་དངོས་འགལ་འགལ་བ། རྫུན་པར་གྲུབ་པ་དང་བདེན་པར་གྲུབ་པ་གཉིས་དེ་ནི་འགལ་བ་བསམ་བློ་བཏང་པ་ཡིན་ན། ད་དེ་ནི་བསམ་བློ་བཏང་པ་ཡིན་ན་ཁྱེད་རང་གི་ད་ལྟ་དྲི་བ་དེའི་ནང་ལོགས་ལ་ག་རེ་ཡོང་དགོས་རེད་ཟེར་གང་། དོན་དམ་བདེན་པ་དེ་རྫུན་པ་རེད་པས། ད་ཁྱེད་རང་གི་དོན་དམ་བདེན་པ་དེ་རྫུན་པ་རེད་པས་ཟེར་དེ་རེད་པས། བདེན་པའི་ལོག་ཕྱོགས་ཀྱི་རྫུན་པ་རེད་པས་ལབ་པ་ཡིན། ངས་ལབ་པ་ཡིན་ན་དོན་དམ་བདེན་པ་དེ་དོན་དམ་བདེན་པ་དེ་ག་རེ་རེད་ཟེར་ན་ད་ང་ཚོ། དཔེར་ན་དོན་དམ་བདེན་པ་དེ་ག་ཞིག་བྲིས་བཞག་གོ་ད། དོན་དམ། ཨོ་ཡ་ད། དོན་དམ་བདེན་པ་དེ་བྲིས་ཁ་ཅིག་རེད་བ། ད་དོན་དམ་བདེན་པ་ཅིག་ད་དོན་དམ་བདེན་པ་དེ་ངས་བྱས་པ་ཡིན་ན་དོན་དམ་བདེན་པ་དེ་བདེན་པ་རེད་དེ། དོན་དམ་བདེན་པ་དེ་འདི་ད་ག་རང་རེད། ཡིན་ན་ཡང་དོན་དམ་བདེན་པ་དེ་རྫུན་པ་རེད་པས་ཟེར་ན། རྫུན་པ་མ་རེད། བདེན་པ་རེད། ད་དོན་དམ་བདེན་པ་དེ་དོན་དམ་བདེན་པ་དེ་འདི། རྫུན་པར་གྲུབ་པ་རེད། དོན་དམ་བདེན་པ་དེ་འདི་ག་རེ་ཟེར་བདེན་པར་གྲུབ་པ་རེད་པས་ཟེར་བདེན་པར་གྲུབ་པ་མ་རེད་བསམ་པ་རེད། ད་ང་རང་གི་བསམ་བློ་བཏང་ས་བྱས་ན་ད་ནམ་རྒྱུན། དོན་དམ་བདེན་པ་དེ། དོན་དམ་བདེན་པ་ད་ཁྱེད་རང་གི་དྲི་བ་དེ་དོན་དམ་བདེན་པ་དེ་རྫུན་པ་རེད་པས་ལབ་ན། མ་རེད། འོ་ན་ག་རེ་རེད། བདེན་པ་རེད། བདེན་པ་རེད། དོན་དམ་བདེན་པ། ཆོས་ཉིད་གནས་ལུགས་སྟོང་པ་ཉིད་དེ་ཡིན་དེ་འདྲ་ཡིན་སོང་ཙང་ཁོ་བདེན་པ་རེད། བདེན་པ་ཡིན་ཀྱང་། བདེན་པ་རེད། རྫུན་པ་མ་རེད། ད་རྫུན་པར་གྲུབ་པ་རེད། མ་རེད། རྫུན་པ་མ་རེད། བདེན་པ་རེད། བདེན་པ་ཡིན་ཀྱང་བདེན་པར་གྲུབ་པ་མ་རེད། བདེན་པར་གྲུབ་པ་མ་ཡིན་སོང་ཙང་རྫུན་པར་གྲུབ་པ་རེད། ཁོ་དོན་དམ་བདེན་པ་དང་བདེན་པར་གྲུབ་པ་མ་ཡིན་སོང་ཙང་རྫུན་པར་གྲུབ་པ་རེད། རྫུན་པར་གྲུབ་པ་ཡིན་ན་ཡང་རྫུན་པ་མ་རེད། བདེན་པ་རེད། ཨོ་ངས་བྱས་ན་ད་དེ་འདྲའི་འདྲ་བོ་ཅིག་ཁྱད་པར་ཡོད་ན་བསམ་ནས་དེ་འདྲའི་བསམ་སྟེ་ད་འདི་རི་མོ་ཙར་ཙར་མང་པོ་ཅིག་མ་བྲིས་ནས་ན་དེ་འདྲའི་འདྲ་བོ་ཅིག་ཞིག་བྱས་ཡོད་པ་ན་རེད་བ། ང་ཚོ་འདི་འདྲའི་འདྲ་བོ་ཅིག་རེད་བ། འདི་བྱས་ནས། དོན་དག་གིས་ག་རེ་ལབ་དགོས་ཡོད་ཟེར་དུས་གང་། དོན་དམ་བདེན་པ་དེ་རྫུན་པ་རེད་པས་ལབ་ན་རྫུན་པ་མ་རེད། བདེན་པ་རེད། བདེན་པ་དང་རྫུན་པ་གཉིས་ཀྱི་ནང་ནས་ག་རེ་རེད་ལབ་པ་ཡིན་ན། དོན་དམ་བདེན་པ་དེ་བདེན་པ་དང་རྫུན་པ་གཉིས་ཀྱི་ནང་ནས་བདེན་པ་རེད། རྫུན་པ་མ་རེད། ཡིན་ན་དོན་དམ་བདེན་པ་དེ་རྫུན་པར་གྲུབ་པ་དང་བདེན་པར་གྲུབ་པ་གཉིས་ཀྱི་ནང་ནས་ག་རེ་རེད་ཟེར་ན་རྫུན་པར་གྲུབ་པ་རེད། བདེན་པར་གྲུབ་པ་མ་རེད། འོ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན། དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ད་འདིའི་ནང་ལ་ཚིག་ངོས་ཟིན་བྱས་ན་ག་རེ་ཡོང་དགོས་རེད་ཟེར་དུས་གང་ལ། དེས་བཞག་པའི་སྟོང་པ་ཉིད་ཀྱང་རྫུན་པ་ཡིན་པར་ཆེས་འཐད་དེ་ཟེར་ནས་འོ་དེ་འདྲ་གསུངས་འདུག་ཡིན་ན་ད་འདི་གི་རྫུན་པ་ཡིན་པ་དེ་ཆེས་འཐད་དེ་ཟེར་དེ་ག་རེ་ཟེར། རྫུན་པར་གྲུབ་པ་ཡིན་པ་དེ་ཧ་ཅང་གི་འཐད་པོ་རེད། ཡང་ན་ནི་དེ་འདྲ་ཅིག་འོ་དེ་ནི་ཕྱོགས་གཅིག་ནས་ཡིན་ད། ངས་ད་ལྟ་འདི་བྲིས་ཡ་དེ་ག་རེ་རེད་ཟེར་ནམ་རྒྱུན་བྱས་ན་ཁོ་དོན་དམ་བདེན་པ་རེད་ཟེར་ཡོང་དུས་ག་ལ་དོན་དམ་བདེན་པ་དོན་དམ་པའི་བདེན་པ་རེད་ལབ་ཡོང་དུས་ག་ལ་ད་བདེན་པ་རེད། ཡིན་ན་ཡང་རྫུན་པ་མ་རེད། བདེན་པར་གྲུབ་པ་མ་རེད། རྫུན་པར་གྲུབ་པ་རེད། འོ་དེ་འདྲ་གི་ཁྱད་པར་ཅིག་བཤད་ན་ཡང་བསམ་བློ་བཏང་ཚར་གཅིག་རེད། ད་བསམ་བློ་བཏང་ཚར་ གཅིག་དེ་རེད། ད་དོན་དམ་བདེན་པ་དེ་ད་བསམ་བློ་བཏང་ས་འདི་བྱས་པ་ཡིན་ན་གོ་སོང་ཨ། འདི་འདྲའི་བཞི་བྱས་ནས། རྫུན་པ་མ་རེད། བདེན་པ་རེད། རྫུན་པར་གྲུབ་པ་རེད། བདེན་པར་གྲུབ་པ་མ་རེད་ཟེར་དེ་འདྲ་གི་བསམ་བློ་བཏང་སར་གཅིག་བྱས། ད་ང་ཚོ་ད་ཨ་ལས་ངས་བསམ་བློ་བཏང་སར་དེ་འདྲ་གཅིག་བྱས། ཡང་ན་ཡང་ད་དེ་ལབ་ཅིག་བཞག་ན་འགྲིག་གི་འདུག་ད་ཡང་ན་དོན་དམ་བདེན་པ་དེ་ག་རེ་རེད་ཟེར་ན། དོན་དམ་བདེན་པ་ཡིན། ཡང་ན་ནི་དེ་ནི་ཁྱབ་པར་བྱེད། འདི་ཚིག་ཁོ་རང་གི་འདི་ཚིག་ཟིན་འདི་ལ་ག་རེ་འདུག་ཟེར་དུས་གང་ལ་འདི། བདེན་པ་ཟེར་གྱི་འདུག་དོན་དམ་བདེན་པ་ཟེར་གྱི་བདེན་པ། ད་དོན་དམ་བདེན་པ་ཡིན་ན་ད་བདེན་པ་ཡིན་དགོས་ཀྱི་རེད་བསམ་པ་འདྲ་བོ་ཡིན་པ་ཡིན་ན། ད་དོན་དམ་བདེན་པ་ཡིན་ན་བདེན་པ་ཡིན་དགོས་རེད་ལབ་ན་ད་འདི་གི་ཁྱད་པར་དེ་ཕྱེ་གི་བྱེད། ཡང་དེ་འདྲ་མ་བྱས་པ་བྱས་ནས། དེ་འདྲ་མ་བྱས་པ་བྱས་ནས། དོན་དམ་བདེན་པ་ཡིན་ཀྱང་བདེན་པ་མ་ཡིན། དེ་ལབ་བཞག་པ་ཡིན་ན་ད་འདི་ཚིག་ཟིན་ད་ག་རང་འགྲིག་འགྲོ་གི། དོན་དམ་བདེན་སྟོང་པ་ཉིད་དེ་དོན་དམ་བདེན་པ་མ་རེད་པས། དོན་དམ་བདེན་པ་དེ་བདེན་པ་དང་རྫུན་པ་གཉིས་ཀྱི་ནང་ནས་འདི་རྫུན་པ་རེད་ཟེར་ནས་ད་ག་རང་འདི་ཚིག་ཟིན་ནང་བཞིན་བྱས་ནས་ཁས་ལེན་བྱས་པ་ཡིན་ན། དོན་དམ་བདེན་པ་དེ་རྫུན་པ་རེད་ལབ་ཆོག་སོང་ན་བདེན་པ་མ་རེད་ལབ་ཚར། བདེན་པ་མ་ཡིན་ཏེ་དོན་དམ་བདེན་པ་ཁོ་རང་ཡང་རང་བཞིན་མེད་པ་ཡིན་སོང་ཙང་ཁོ་རང་བཞིན་གྱིས་གྲུབ་པ་སྣང་བ་ནང་བཞིན་དུ་རྫུན་པ་རེད། དེའི་ཆ་ནས་བདེན་པ་མ་རེད། རྫུན་པ་རེད་ལབ་བཞག་ཡོད་ན། ད་དེ་བདེན་པ་རེད་འདུག་ཁོ་རང་དོན་དམ་བདེན་པ་ཟེར་ནས་དེའི་ཚིག་ཟིན་ལ་བདེན་པ། བདེན་པ་ཡིན་ལབ་འདུག་ཨ། དེ་ད་ག་རང་རེད། དོན་དམ་བདེན་པ་ཡིན་ཀྱང་བདེན་པ་མ་ཡིན། འོ་ཡང་ན་གཟིམ་ཚུལ་གཅིག་དེ་རེད་ད། ད་གཟིམ་ཚུལ་ཟེར་ན་མི་འདུག་བསམ་བློ་བཏང་ཚུལ། ག་རེ། དེ་ག་རེ་སྟབས་བདེ་ན་ཁྱད་པར་ཡོད་མ་རེད། སྟོང་པ་ཉིད་དེ་དོན་དམ་བདེན་པ་ཡིན། འོ་ན་བདེན་པ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། ཡིན་པར་ཐལ། དོན་དམ་བདེན་པ་ཡིན་པའི་ཕྱིར་ཟེར་ན་མ་ཁྱབ། དོན་དམ་བདེན་པ་ཡིན་ཀྱང་བདེན་པ་མ་ཡིན། བདེན་པ་མ་ཡིན་ཏེ་རྫུན་པ་ཡིན་པའི་ཕྱིར། རྫུན་པ་ཡིན་ཏེ། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡིན་པའི་ཕྱིར་ན་རྫུན་པ་རེད། དེ་ལ་བསམ་བློ་བཏང་ན། འོ་ཡང་ན་དེ་འདྲའི་འདྲ་བོ་བསམ་བློ་བཏང་ཨ་འདུག་ཡང་ན་འདི་འདྲ་བྱས་ནས་བསམ་བློ་བཏང་པ་ཡིན་ན། འོ་དེ་རེད་ད། ཡ་ད་དེའི་སྐོར་དུ་ཁྱེད་རང་གི་དྲི་བ་དེ་ཡག་པོ་འདུག་སྟེ། ཡང་ང་ཚོས་ད་དེ་བསམ་བློ་བཏང་ས་འདྲ་བོ་དེ་ཅིག་ཞུ་རེད་མ་གཏོགས། ཡང་ངས་མཐའ་གཅིག་ཏུ་དེ་རེད་ཟེར་ནས་ལབ་ཡ་མི་འདུག་ད་དེ་ཚོ་རིགས་ལམ་གྱི་ཐོག་ནས་ད་འདྲ་མི་འདྲ་ཁྱད་པར་ཕྱེ་ཡ་ཡོད་རེད། ཚིག་འོ་དེ་འདྲ་ག་འདྲ་ཕྱེ་ན་ཡག་གི་འདུག་ད། རྣམ་པ་ཚོ་གི་བློ་ལ་ག་རེ་བདེ་པོ་ཡོད་ན་དེ། འོ་དེ་ནི་གནང་ན། རེད་པ། འོ་ད་དེ་འདྲ་ཅིག་བྱས། ཡ་ད་ཡང་ང་ཚོ་འདི་ནི་མ། ཡ་ད་དེ་འགྲིག་ཚར་སོང་། དེ་བྱས། ད་རྒྱུ་མེད་ལས་སྐྱེ་བ་དགག་པ་མ་རེད། རྒྱུ་མེད་ལས་སྐྱེ་བའི་དོན་བསྡུ་བ་ཟེར་གྱི་འདུག་ཡུལ་གྱི་སྒང་ལ་ཡང་རྒྱུ་མེད་ལས་སྐྱེ་བ་དེ་རྒྱང་འཕེན་ལ་སོགས་པའི་རྒྱུ་མེད་ལས་སྐྱེ་བ་འདོད་མཁན་དེ་ཡོད། འོ་དེ་བྱས། ད་དེ་ལ་ཡང་། ད་འཁྱག་འོང་དེ་ག་ལ་དེ། འདི་རེད་དོ། ད། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། འོ་ད་རྒྱུ་མཚན་དེ་ཡི་ཕྱིར་ནི་ད་གང་ལ་ཡང་དེ་ནི་གྲངས་ཅན་པའི་འདོད་པ་དང་ད་དེ་ནི་ག་རེ་ཟ་རྒྱང་འཕེན་དང་བྱེ་བྲག་པ་དང་ལ་སོགས་པ་དང་དེ་ནི་གྲངས་ཅན་པའི་འདོད་པ་ལ་སོགས་པ་དེ་འདྲའི་དགག་པ་རྒྱུ་མཚན་དེ་ལ་བརྟེན་ནས་རྒྱུ་མཚན་དེ་བས་ན། འོ་དེ་བས། དེ་ལྟར་རྣམ་དཔྱད་ནས་ད་དེ་འདྲའི་མང་པོ་ཅིག་དཔྱད་པ་མང་པོ་ཅིག་བྱས་པའི་མཐའ་ལ་ཡ། འགའ་ཡང་ཟེར་ཏེ་དངོས་པོ་གང་ཡང་རྒྱུ་མེད་ལས་སྐྱེ་བ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་རེད། འགའ་ཡང་རྒྱུ་མེད་ཡོད་མ་ཡིན། རྒྱུ་མཚན་དེ་བས་ན་སྔར་བཤད་པ་དེ་ལྟར་རིགས་པས་རྣམ་པར་དཔྱད་པས་དབང་ཕྱུག་དང་གཙོ་བོ་སོགས་མི་མཐུན་པའི་རྒྱུ་ལས་སྐྱེ་བ་མི་སྲིད་པས། མི་སྲིད་པར། འོ་དེ་མི་མཐུན་པའི་རྒྱུ་ལས་སྐྱེ་བ་ཡོད་མ་རེད། མི་སྲིད་པ་མ་ཟད་མི་མཐུན་པའི་རྒྱུ་ལས་སྐྱེ་བ་ཟེར་ན་ད་གིན་རྟག་པའི་རྒྱུ་ལས་སྐྱེ་བ་ལ་སོགས་པ་དབང་ཕྱུག་དང་གཙོ་བོ་ལ་སོགས་པ་ལས་སྐྱེ་བ་དེ་སྐྱེ་སོང་ན་མི་མཐུན་པའི་རྒྱུ་ལས་སྐྱེ་འགྲོ་བ་རེད། དོན་དག་ག་རེ་ཟེར་ན་འབྲས་བུ་དེ་དང་མི་མཐུན་པའི་རྒྱུ་གཅིག་ལས་སྐྱེ་སོང་བ་འབྲས་བུ་དེ་ཁོ་དངོས་པོ་རེད། མི་རྟག་པ་རེད། རྒྱུ་དེ་རྟག་པ་ཅིག་ལས་སྐྱེ་སོང་བ་ཡིན་ན་འབྲས་བུ་དང་མི་མཐུན་པའི་རྒྱུ་ལས་སྐྱེ། ད་ག་ནང་བཞིན་གྱི་རྒྱུ་གཙོ་བོ་ལས་སྐྱེ་སོང་ན་མི་མཐུན་པའི་རྒྱུ་ལས་སྐྱེ་དགོས་ཀ་རྒྱུ་གཙོ་བོ་དེ་རྟག་པ་རེད། བདེན་པར་གྲུབ་པ་རེད། འབྲས་བུ་དེ་ཚོ་ག་རེ་མི་རྟག་པ་རེད། བདེན་པར་མ་གྲུབ་པ་ཡིན་སོང་ཙང་འོ་དེ་དེ་འདྲ་ཅིག་ཡིན་སོང་ཙང་མི་མཐུན་པའི་རྒྱུ་ལས་མི་སྐྱེ་བ་ཙམ་དུ་མ་ཟད་པས། འབྲས་བུ་འགའ་ཡང་། ད་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་རྒྱུ་མེད་ལས་སྐྱེ་བ་ཡང་དེ་ནི་ཡོད་པ་མ་ཡིན་ཞེས་རྒྱུ་མེད་ལས་སྐྱེ་བ་ཁེགས་པས་མཇུག་བསྡུ་བ་ཡིན་ནོ། འོ་དེར་འགའ་ཡང་ཡོད་པ་མ་ཡིན་ནོ། འོ་མི་མཐུན་པའི་རྒྱུ་ལས་སྐྱེ་བ་མེད་པ་ཙམ་དུ་མ་ཟད་པས་རྒྱུ་མེད་ལས་སྐྱེ་བ་ཡང་འབྲས་བུ་གང་ཡང་ཡོད་མ་རེད་ཟེར་བ་དེ་རེད། འོ་དེ། ད་ལྔ་པ་དེ་བདག་གཞན་གཉིས་ཀ་ལས་ད་འདི་བདག་སྐྱེ་དང་གཞན་སྐྱེ་དང་འདི་ནས་གཞི་ནས་འགོག་གི་འདུག་ད་གི་ཡུལ་གྱི་སྒང་ལ་དོན་ལ་དགག་གི་རེད། དངོས་སུ་དགག་གི་མ་རེད། ད་འདི་ནི་བདག་སྐྱེ་དང་གཞན་སྐྱེ་གཉིས་ཀ་འདི་ནི་གང་བདག་གཞན་གཉིས་ཀ་ལས་སྐྱེ་བ་དགག་པ། འོ་དེ་རེད། ད་བདག་གཞན་གཉིས་ཀ་ལས་སྐྱེ་བ་དགག་པ་དེ་ནི་ག་རེ་རེད། གཞུང་རྐང་པ་བཞི་པོ་འདིས། མུ་གསུམ་ལས་སྐྱེ་བ། དེ་ནས་བཀག་པའི་མཇུག་བསྡུ་བ་མཇུག་བསྡུ་ལ་སྦྱར་ཡང་རུང་ཞིང་། རང་གཞན་གཉིས་ཀ་ལས་སྐྱེ་བ་འགོག་པའི་རིགས་པ་ལ་ཡང་སྦྱར་རོ། འོ་དེ་རེད། ད་འདི་གི་ད་གི་མུ་གསུམ་ཟེར། ད་དེ་ཁ་སང་ངས་ཁྱེད་རང་ཚོ་ལ་ཡ། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་དུས་སྒང་ལ། རྡོ་རྗེ་གཟེགས་མའི་གཏན་ཚིགས་དེ་ལ་གཏན་ཚིགས་དེ་གོང་དུ་ད་དེ་འོག་ལ་ཡ་དེ་ནས་བཀོད་ཡོང་གི་ཡོད་རེད་ལ། རྣམ་པ་ཚོ་འདི་ལྟ་ད། 559་གི་དེའི་ཁ་ཐུག་དེ་ལ། མདོར་ན་ཕུང་པོ་དང་གང་ཟག་ཆོས་ཅན། དངོས་གནས་བྱས་ན་དེ་ཆོས་ཅན་ཟེར་དེ་དེ་པར་རིས་དེ་ལ་བར་སྟོང་བཞག་དགོས་རེད། ད་འདི་ཡི་གེ་དེ་ཚོ་ཕར་ཚང་མ་དེ་ཕར་བྲིས་བཞག་འདུག་དེ་བྲིས་ཀྱི་ཡོད་མ་རེད། གང་ཟག་དང་ཕུང་པོ་ཆོས་ཅན་ཟེར་དེ་དེ་ལ་མར་ཤད་ཅིག་བརྒྱབ། དེ་ནས་སྟོང་ཆ་དེ་ཚོ་བཞག་རང་བཞིན་གྱིས་མི་སྐྱེ་སྟེ་ཟེར་དུས་སྒང་ལ་དེ་ད་ག་རང་སྟོང་ཆ་བཞག་འདུག་རང་བཞིན་གྱིས་མི་སྐྱེ་སྟེ། ད་བདག་ལས་མི་སྐྱེ་ཟེར་དེ་དངོས་གནས་བྱས་ན་དེ་ཚོ་ལ་ཡ་ཤད་བརྒྱབ་ན་ཡག་པོ། བདག་ལས་མི་སྐྱེ། གཞན་ལས་མི་སྐྱེ། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་མི་སྐྱེ་བའི་ཕྱིར། འོ་དེ་ཡོང་དུས་སྒང་ལ་ད་དོན་དག་ག་རེ་རེད་ཟེར་དུས་སྒང་ལ། རྡོ་རྗེ་གཟེགས་མའི་གཏན་ཚིགས་དེ་བཀོད་ཤོག་ལབ་ན་རྟགས་དེ་དེ་བཀོད་ཡ་རེད། རེད་སོང་ཨ། ད་དེའི་རྟགས་གསལ་དེ་ལ་བཞི་འདུག་བཞི། བདག་ལས་མི་སྐྱེ། གཞན་ལས་མི་སྐྱེ། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་མི་སྐྱེ་ཟེར་བཞི་འདུག་འོང་དེ། རྟགས་གསལ་བཞི། རྟགས་ད་ག་ཚེ་བདག་ལས་མི་སྐྱེ་བའི་ཕྱིར་ཟེར་དེ་གཅིག་པུ་བཞག་མི་འདུག་བདག་ལས་མི་སྐྱེ། གཞན་ལས་མི་སྐྱེ། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་མི་སྐྱེ་བའི་ཕྱིར། རྟགས་གསལ་བཞི་བཀོད་ཡོད་རེད། རྟགས་གསལ་བཞི་གི་ནང་ནས་འདིའི་ནང་ལ་འདི། གཞུང་རྐང་པ་བཞི་པོ་འདིས་ཟེར་དུས་སྒང་ལ་འདིའི་འོག་ལ་ཕར་གང་ཡོང་ཡག་གི་རྩ་ཚིག་འདི་གི་ཟེར། མུ་གསུམ་ལས་སྐྱེ་བ་བཀག་པའི་མཇུག་བསྡུ་ལ་སྦྱར་ཡང་ཟེར། ད་མུ་གསུམ་ལས་སྐྱེ་བ། འོ་དེ་ནི་མཇུག་བསྡུ་ལ་སྦྱར་ཡང་ཟེར་དུས་མུ་གསུམ་དེ་ག་རེ་རེད་ཟེར། བདག་ལས་མི་སྐྱེ་བ། གཞན་ལས་མི་སྐྱེ་བ། འོ་དེ་ནི་རྒྱུ་མེད་ལས་མི་སྐྱེ་བ། འོ་དེ་གསུམ་ཀ་དེ་གསུམ་གྱི་མཇུག་བསྡུ་ལ་སྦྱར་ན་ཡང་འགྲིག་གི་རེད་དེ། ཡིན་ན་ཡང་ད་གཉིས་ཀ་སྐྱེ་བ་འགོག་པ་གི་རིགས་པ་ལ་སྦྱར་ན་ཡང་འགྲིག་གི་ཡོད་རེད་ཟེར། དོན་དག་ད་དེ་ཡོང་དུས་མཐའ་བཞི་ལས་སྐྱེ་བ་འགོག་པའི་རིགས་པ་ལ་སྦྱར་བཞག་ན་འགྲིག་གི་རེད་ཟེར། དོན་དག་དེ་ལ་འོ་ད། ད་དེ་ག་རེ་རེད། སོ་སོ་བའམ་འདུས་པ་ཡིས། སོ་སོ་བའམ་འདུས་པ་ཡིས་ཟེར་དུས་སྒང་ལ་ག་རེ་ལ་འོ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་མྱུ་གུ་ལྟ་བུ་ཅིག་སྐྱེས་པ་ཡིན་ན། དེ་ལ་ཡང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ནས། འོ་དེ་ཡིན་རྒྱུ་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད་བ། ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ནས། འོ་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ད་དེ་སོ་སོ་བ་ཟེར་དུས་སྒང་ལ་ཡང་། ད་དཔེར་ན་ང་ཚོ་འབྲས་བུ་དེ་ཉིད་ཟེར། ད་བདག་གཞན་གང་རུང་ལས་སྐྱེས་སོང་པ་ཡིན་ན། བདག་གཞན་གང་རུང་ལས་སྐྱེས་སོང་པ་ཡིན་ན། ད་ཡང་ན་མྱུ་གུ་དེ་ཉིད་རང་བཞིན་གྱིས་སྐྱེ་གི་ཡོད་པ་ཡིན་ན། ཨ་ནི་རྒྱུ་རྐྱེན་སོ་སོ་བ་ལ་རང་བཞིན་གྱིས་སྐྱེ་གི་ཡོད་རེད། ཨ་ནི་རྒྱུ་རྐྱེན་ཚོགས་པ་ལ་རང་བཞིན་གྱིས་སྐྱེ་གི་ཡོད་རེད། འོ་དེ་ཚོ་གང་ཡང་སྐྱེ་གི་ཡོད་མ་རེད་ཟེར། དོན་དག་དེ་ཚོ། སོ་སོ་བའམ་ཟེར་ཏེ་རྒྱུ་རྐྱེན་སོ་སོ་བའམ། འདུས་པའམ་ཟེར་ཏེ་རྒྱུ་རྐྱེན་ཚོགས་པ་དེ་ལ་ཡང་། རྐྱེན་རྣམས་ལ་ཡང་གནས་མ་ཡིན། འབྲས་བུ་དེ་དང་དེ། རྒྱུ་རྐྱེན་སོ་སོ་བ་ལ་ཡང་རང་བཞིན་གྱིས་སྐྱེ་གི་མ་རེད། རྒྱུ་རྐྱེན་ཚོགས་པ་ལ་ཡང་རང་བཞིན་གྱིས་སྐྱེ་གི་མ་རེད་ཟེར་བ་རེད། འོ་དེ། སོ་སོ་བའམ་འདུས་པ་ཡིས། རྐྱེན་རྣམས་ལ་ཡང་གནས་མ་ཡིན། འོ་རྒྱུ་རྐྱེན་སོ་སོ་བ་ལ་ཡང་སྐྱེ་གི་མ་རེད། རྒྱུ་རྐྱེན་ཚོགས་པ་ལ་ཡང་རང་བཞིན་གྱིས་སྐྱེ་གི་མ་རེད། རང་བཞིན་གྱིས་ཟེར་བ་ད་སྐྱེ་གི་མ་རེད། སྐྱེ་མ་ཡིན། གཞན་ནས་འོང་བའང་མ་ཡིན་ལ། འོ་ན་ད་དེ་འདྲ་མ་ཡིན་པ་ཡིན་ན་རྒྱུ་རྐྱེན་དེ་ཚོ་གི་འབྲས་བུ་དེ་སྐྱེ་བ་ལ། དཔེར་ན་ས་བོན་དང་ཨ་ནི་ཆུ་དང་ལུད་ལ་སོགས་པ་ལ་བརྟེན་ནས་མྱུ་གུ་དེ་སྐྱེ་གི་ཡོད་པ། མྱུ་གུ་དེ་ཡང་ཡུལ་གཞན་པ་ཅིག་ནས་ཡོང་ནས་སྐྱེ་གི་ཡོད་རེད་པས་ཟེར་ན་དེ་ཡང་མ་རེད། གཞན་ནས་འོང་བའང་མ་ཡིན་ལ། གནས་པ་མ་ཡིན་འགྲོ་བའང་། ཡང་ན་དེ་གནས་ད་ག་རང་ལ་ཡོད་བཞིན་པ་དེ་འདྲའི་མྱུ་གུ་ཅིག་ཏུ་ཡང་ཁོ་ཚོ་དེ་གི་རྒྱུ་རྐྱེན་དེ་ཚོ་གི་ཚུར་ཅིག་གསལ་པོ་བཟོས་ནས་སྐྱེ་ཡ་དེ་འདྲའི་བཟོ་དགོས་རེད་པས་ཟེར། དེ་ཡང་མ་རེད་ཟེར་བ་རེད། འོ་དེ་རེད་སོང་། སོ་སོ་བའམ་འདུས་པའམ་རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནས་འོང་བ་ཡང་མ་རེད། གནས་ཁོ་རང་ད་ག་རང་ལ་ཡོད་པ་ཅིག་དེ་ནས་སྐྱེ་འགྱོ་མ་རེད། འོ་དེ་ཟེར། ད་མྱུ་གུ་ལ་སོགས་པའི་འབྲས་བུ་རྣམས། འབྲས་བུ་རྣམས། འོ་དེ་མྱུ་གུ་དེ་ཁོ་འབྲས་བུ་རེད་བ། ཆུ་དང་ལུད་དང་དྲོད་གཤེར་ལ་སོགས་པ་སོ་སོ་བ་རྣམས་ལ་གནས་པའམ། ཐམས་ཅད་དུ་འདུས་པའི་རྐྱེན་རྣམས་ལ་ཡང་རང་བཞིན་གྱིས། འཁར་གཞོང་ལ་རྒྱ་ཤུག་བརྟེན་པ། འཁར་གཞོང་ཟེར་ན་ད་རྣམ་པ་ཚོ་དེ་འདྲ་གི་ཨ་ནི་དེ་འཁར་གཞོང་ཟེར་དེ་ང་ཚོ་འཁར་ར་ཟེར་དེ་གི་བཟོ་འགྱོ་གི་གཞོང་པ། ཡང་ན་དེ་འདྲ་མ་བྱས་པ་ཡིན་ན་དེ་རིང་སང་ཉིན་ང་ཚོ་སླ་ང་འདྲ་བོ་དེ་འདྲའི་ནང་ལོགས་ལ་ནས་དང་གྲོ་དང་དེ་འདྲའི་གི་འབྲུ་དང་ཤིང་ཏོག་འདྲ་བོ་དེ་འདྲའི་བླུགས་བཞག་པ་ཡིན་ན། འོ་ཁོ་བླུགས་ས་དང་ཁོ་རང་ཕར་ཕྱོགས་བླུགས་ཡག་གི་རྫས་དེ་ཚོ་ངོ་བོ་ཐ་དད་རེད་བ། འོ་དེ་དེ་ནང་བཞིན་གྱི་རྟེན་བརྟེན་པའི་ཚུལ་གྱིས་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཟེར་ད། རང་བཞིན་གྱིས་གྲུབ་པའི་ཚུལ་གྱིས། དེ་འདྲ་གི་ང་ཚོ་གཞོང་པ་འདྲ་བོ་དེ་འདྲའི་ནང་ལོགས་ཤིང་ཏོག་འདྲ་བོ་དང་འབྲུ་འདྲ་བོ་དེ་འདྲའི་བླུགས་པ་ནང་བཞིན་གྱི་འོ་དེ་འདྲ་གི་ཚུལ་གྱིས་ཡོད་རེད་པས་ཟེར་ན་ཡོད་མ་རེད། འཁར་གཞོང་ལ་རྒྱ་ཤུག་བརྟེན་པའི་ཚུལ་དུ་གནས་པ་མ་ཡིན་ཏེ། རང་བཞིན་གྱིས་གནས་པ་མ་ཡིན་ཏེ། དེ་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར། དེ་འདྲའི་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་པ་ཡིན་ན་ནི་འོ་དེ་ང་ཚོ་ཧ་གོ་དགོས་རེད། མཐོང་དགོས་རེད། དེ་རྟོགས་ཐུབ་ཀྱི་མི་འདུག་དེའི་དུས་ན་ཡང་། དེའི་དུས་ནའང་ཡོད་པ་མ་ཡིན་ཏེ། ད་རྒྱུ་དུས་ནའང་ཡོད་པ་མ་ཡིན་ཏེ། རྐྱེན་རྣམ་པར་མ་གྱུར་པར་མྱུ་གུ་མི་སྐྱེ་བའི་ཕྱིར་རོ། ད་ག་རང་རེད། ག་རེ་རེད་ཟེར་དུས་རྒྱུ་གི་དུས་ན་ཡང་འབྲས་བུ་རང་བཞིན་གྱིས་ཡོད་པ་མ་རེད། ག་རེ་བྱས་རེད་ཟེར་དུས། རྒྱུ་དེ་ལ་འགྱུར་བ་མ་འགྲོ་བར་དུ། ཁོ་འབྲས་བུ་དེ་སྐྱེ་གི་མི་འདུག་ཨ། ད་ག་རང་རེད་བ་ཡ། ང་ཚོ་ཡིན་ན་མེ་ཏོག་རྨོ་དུས་སྒང་ལ་ང་ཚོ་ཧ་གོ་གི་འདུག་ཡ། མེ་ཏོག་རྨོ་འོང་དུས་སྒང་ལ་ད་ག་ཚེ་མེ་ཏོག་གི་ས་བོན་དེ་ས་འོག་ལ་བཏབ་པ་ཙམ་གྱིས་སྐྱེ་གི་མི་འདུག་ད་དེ་ལ་ག་རེ་དགོས་འདུག་ཆུ་དང་ལུད་དང་དྲོད་དེ་འདྲ་མང་པོ་ཅིག་དེ་ནས་ཚོགས། ད་དེ་ཉི་མ་རྟག་པར་ཆུ་བླུགས་དེ་འདྲ་བྱེད་དུས་ཁོ་ལུད་རྒྱབ་དེ་འདྲ་བྱེད་དུས་བར་རེ་ཚེ་ས་བོན་ལ་འགྱུར་བ་འགྲོ། ས་བོན་རློན་པ་ཆགས། དེ་ནས་ས་བོན་ནང་ནས་གཞི་ནས་དེ་མྱུ་གུ་དེ་ག་ལེ་ག་ལེ་ག་ལེ་ཡར་དེ་འདྲ་བཏོན་ཡོང་གི་འདུག་ཁོ་རྒྱུ་ལ་འགྱུར་བ་མ་འགྲོ་བར་དུ། འབྲས་བུ་སྐྱེ་གི་མ་རེད། གལ་སྲིད་ཉེས་དམིགས་ཀྱི་དེ་འདྲ་གི་ཅིག་རང་བཞིན་གྱིས་སྐྱེ་ཡ་ཅིག་ཡོད་པ་ཡིན་ན་ཁོ་དེ་འདྲ་གི་རྒྱུ་འགྱུར་བ་ལ་ལྟོས་དགོས་ཡོད་མ་རེད་ཁོ། གཞན་ལ་ལྟོས་མེད་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་སོང་ཙང་ཁོ་རྒྱུ་འགྱུར་བ་ལ་ལྟོས་དགོས་ཀྱི་མ་རེད། ད་ལྟ་འདི་ག་རེ་དེའི་དུས་ནའང་ཡོད་པ་རྒྱུའི་དུས་ན་ཡོད་པ་མ་ཡིན་ཏེ། རྐྱེན་རྣམས་མ་གྱུར་པར་མྱུ་གུ་མི་སྐྱེ་བའི་ཕྱིར་རོ། དེ་ཚོ་དཔེ་རིགས་པ་ཡག་པོ་འདུག་རྒྱུ་རྐྱེན་ལ་འགྱུར་བ་ཅིག་མ་འགྲོ་བར་དུ། ཁོ་མྱུ་གུ་སྐྱེ་ཡག་གི་རྒྱུ་རྐྱེན་དེ་ལ་འགྱུར་བ་ཅིག་མ་འགྲོ་བར་དུ་མྱུ་གུ་སྐྱེ་ཐུབ་ཀྱི་མི་འདུག་ཨ། འགྱུར་བ་འགྲོ་ཟེར་དུས་ག་རེ་ག་རེ་ལ་གོ་རེད་ཟེར་དུས་གང་བྱས་ཙང་། ས་བོན་གྱི་ཆུ་ལུད་དྲོད་དེ་ཚོ་ཚང་མ་དེ་ཁོ་ཚོགས་པ་ཙམ་དུ་མ་ཟད་པའི་ཁོ་ཕར་ཞོག་ཏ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 ག་ས་བོན་དེ་ལ་ཡ་ཚོགས་ཚོགས་ནས་དེ་ནི་ག་ལེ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 ་ས་བོན་འདི་གི་ནུས་པ་དེ་ཡ་མྱུ་གུ་སྐྱེ་བ་ལ་ནུས་པ་དེ་ཕར་འགྱུར་བ་འགྱུར་བ་འགྲོ་འགྱུར་བ་འགྲོ་ནས་དེ་ནི་སྐྱེ་དགོས་ཀྱི་འདུག་ཨ་ཟེར་བ་དེ། རྐྱེན་དེ་རྣམས་ལས། རྐྱེན་དེ་རྣམས་ལས་གཞན་ལས་འདས་པའམ་མ་ཡིན་པ་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་གྲུབ་ཟིན་གནས་པ་མ་ཡིན་ཞིང་། འོ་རང་བཞིན་གྱིས་གྲུབ་པའི་ཁོ་རང་གྲུབ་ཟིན་གནས་པ་འོ་དེ་འདྲ་གི་གྲུབ་ཟིན་གནས་པའི་རྟེན་འགྲོ་དེ་འདྲ་རེད་པས་ཟེར་ནི་མ་རེད། འགགས་ནས་གཞན་དུ་འགྲོ་བའང་མ་ཡིན། ད་འགགས་ནས་གཞན་དུ་འགྲོ་ནས་སྐྱེ་བ་ཡང་དེ་འདྲ་ཡང་མ་རེད། རང་བཞིན་ཅུང་ཟད་ཀྱང་མེད་ལ། རང་བཞིན་གྱིས་གྲུབ་པའི་མྱུ་གུ་སྐྱེ་ཡ་ཡོད་མ་རེད། དེའི་ཕྱིར་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་ལས་སྐྱེ་བ། གཉིས་ཀ་ལས་སྐྱེ་བ་ཡང་མེད་དོ་ཟེར་བ་ད་ལྟ་བདག་སྐྱེ་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་གང་ཡང་ཡོད་མ་རེད། འོ་འདིར། མདོར་ན་ཕུང་པོ་དང་གང་ཟག་ཆོས་ཅན་ད་དེ་རེད། འོ་དེ་མར་ཤད་ཅིག་འཐེན་བཞག་ན་ཡག་པོ་འདུག་དེ་བར་སྟོང་མི་འདུག་རང་བཞིན་གྱིས་མི་སྐྱེ་སྟེ་སྐྱེ་བ་མེད་དེ། མདོར་བསྡུས་བཞག་ན་འདི་རེད་ཟེར། ད་རང་བཞིན་སྐྱེ་བ་མེད། བདག་ལས་ཀྱང་མི་སྐྱེ། དོན་དག་དེ་ནི་མྱུ་གུ་དང་དེ་ནི་མྱུ་གུ་དང་ས་བོན་གཉིས་པོ་དེ་རང་བཞིན་གཅིག་པའི་ཚུལ་གྱིས། མྱུ་གུ་དེ་ཉིད་རང་དང་བདག་ཉིད་གཅིག་པའི་ས་བོན་ལས་ཡང་སྐྱེ་གི་མ་རེད། གཞན་ལས་མི་སྐྱེ། རང་དང་བདག་ཉིད་ཐ་དད་པའི་རང་བཞིན་གྱིས་གྲུབ་པའི་རྒྱུ་གཅིག་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་མྱུ་གུ་གཅིག་སྐྱེ་གི་མ་མི་སྐྱེ་བའི་ཆ་ནས་རང་བཞིན་དེ་ནི་གཞན་ལས་ཡང་མི་སྐྱེ་ཟེར་དེ་རེད། བདག་ལས་ཀྱང་མི་སྐྱེ། གཞན་ལས་ཀྱང་མི་སྐྱེ། གཉིས་ཀ་ལས་མི་སྐྱེ། ད་བདག་གཞན་གཉིས་ཀ་ལས་ཡང་སྐྱེ་གི་མ་རེད། དེ་ནས་རྒྱུ་མེད་ལས་སྐྱེ་ཡ་ཡོད་མ་རེད། དེ་རེད་དེ། ད་རྒྱུ་མེད་ལས་སྐྱེ་བ་ནམ་ཡང་ཡོད་མ་རེད། ད་ཁ་སང་དེ་ནས་རྒྱུ་མེད་ལས་སྐྱེ་བ་འདོད་ཉན་གཙོ་བོ་དེ་དྲང་དེ་ནས་རྒྱང་འཕེན། རྒྱུ་མེད་ལས་སྐྱེ་བ་ཡོད་མ་རེད། ས་བོན་གར་ཟ་དེ་ཚེར་མ་རྣོན་པོ་དང་ད་དེ་འདྲ་གི་དེ་མེ་ཏོག་གི་དེ་ནས་མདོག་ཁ་འདྲ་མི་འདྲ་དེ་ཚོ་ཚང་མ་ད་རང་རང་གི་རྒྱུ་ས་བོན་ལ་དེ་ནས་སྐྱེ་གི་རེད། རྒྱུ་མེད་ལས་སྐྱེ་བ་མ་རེད་གསུངས་སོང་། རྒྱུ་མེད་ལས་ཀྱང་སྐྱེ་བ་མིན་པའི་ཕྱིར། ཞེས་པའི་ཕྱོགས་ཆོས་སྒྲུབ་པ་ཡིན་ནོ། འོ་ད་འདི་འདྲའི་རྩ་བའི་རྟགས་ཀྱི་ཕྱོགས་ཆོས་དེ་ད་ལྟ་འདི་ཚིག་རྐང་བཞི་དེ་གི་རྩ་བའི་རྟགས་འདི་འདྲ་ཅིག་འདུག་ཨ། དེ་གི་ཕྱོགས་ཆོས་དེ་ཚོ་སྒྲུབ་ཀྱི་ཡོད་རེད། བདག་སྐྱེ་མེད་པ་གཞན་སྐྱེ་མེད་པ་གཉིས་ཀ་ལས་སྐྱེ་བ་མེད་པ་འོ་དེ་ཚོ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་འོག་ཏུ་ལ། ད་དེ་གི་ག་རེ་རེད་ཟེར་དུས་གང་ལ་དེ་ཡན་ཆོད་དེ་གི་ང་ཚོ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ་འགྲོ་ཚར་རེད། ད་དེ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ་ཟུར་བཞི་འདུག་འོ་དེ་ནི་ཟུར་བཞི་དེ་ལ་བརྟེན་ནས་ག་རེ་ལོག་རྟོག་བདག་སྐྱེ་འདོད་གཉིས་བདག་སྐྱེ་འདོད་གཉིས་ཀྱི་ལོག་རྟོག་འགོག་གི་རེད། གཞན་སྐྱེ་འདོད་གཉིས་ཀྱི་ལོག་རྟོག་དེ་འགོག་གི་རེད། གཉིས་ཀ་ལས་སྐྱེ་བ་འདོད་པའི་ལོག་རྟོག་འགོག་རྒྱུ་མེད་ལས་སྐྱེ་བ་འདོད་པའི། ད་འདི་ག་རེ་ཟེར་ན་བདག་སྐྱེ་འདོད་གཉིས་དེ་བྱེ་བྲག་པ་དང་ད་འོ་དེ་འདྲའི་ཡོང་གི་རེད། བདག་སྐྱེ་འདོད་གཉིས། ད་གཞན་སྐྱེ་འདོད་གཉིས་དེ་སུ་རེད་ཟེར་ན་རང་སྡེ་རང་རྒྱུད་པ་མན་ཆོད་འོ་ད་དེ་དང་འོ་དེ་ཚོ་ཚང་མ་གི་གཞན་སྐྱེ་འདོད་ཀྱི་ཡོད་རེད། འོ་དེ་རེད། ད་དེ་ནས་གཉིས་ཀ་ལས་སྐྱེ་བ་འདོད་གཉིས་ཕལ་ཆེར་ད་ལྟ་གྲངས་ཅན་དང་དེ་ཚོ་བཞག་པ་ཡིན་ན་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་ག་རེ་རེད་ཟེར་རྣམ་འགྱུར་ནང་གནས་སྐབས། རང་བཞིན་ལས་དེ་ནི་ངོ་བོ་ཐ་དད་རེད། རང་བཞིན་གཅིག་པ་རེད། གནས་སྐབས་ཀྱི་ཐོག་ནས་རྣམ་འགྱུར་ཐ་དད་རེད་ཟེར་འོང་དུས་གང་ལ་འོ་དེ་ནི། འོ་དེ་ཅི། དེ་ནས་ད་རྒྱུ་མེད་ལས་སྐྱེ་བ་འདོད་གཉིས་དེ་ནི་དེ་ནི་ད་གི་རྒྱང་འཕེན་ཡིན་པ་འོ་དེ་རེད། ད་དེ་ཡན་ཆོད་དུ་རྡོ་རྗེ་གཟེགས་མའི་གཏན་ཚིགས་དེ་འགྲོ་ས་རེད། ད་གཉིས་པ་རྟེན་འབྲེལ་གྱི་གཏན་ཚིགས་དེ་རེད། ད་རྟེན་འབྲེལ་གྱི་གཏན་ཚིགས་དེ་དེ་རེད། རྨོངས་པས་བདེན་པར་གང་བྱས་འདིས། སྒྱུ་མ་ལས་ནི་ཁྱད་ཅི་ཡོད། ད་རྨོངས་པ། ང་དང་ང་ཞེས་བྱ་བའི་གང་ཟག་ད་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་མ་རིག་པའི་དབང་གིས་ཟེར་ན་འགྲིག་འདུག་ད་རེད་བ། བདག་འཛིན་མ་རིག་པའི་དབང་དུ་སོང་བའི་རྨོངས་པ་ང་དང་ང་ཞེས་བྱ་བའི་གང་ཟག་གིས་ད་ཕུང་པོ་ལ་སོགས་པ་བདེན་པར་གང་འཛིན་པ་དེ། འཛིན་པ་ནང་བཞིན་དུ་ཁོ་བདེན་པར་གྲུབ་ཀྱི་ཡོད་མ་རེད། ག་རེ་བྱས་རེད་ཟེར་ཏེ་ཁོ་ཚོ་སྒྱུ་མ་ནང་བཞིན་སྒྱུ་མ་དང་ཁྱད་པར་ཡོད་མ་རེད་ཟེར་ཏེ། སྒྱུ་མ་དང་ཁྱད་པར་ཡོད་མ་རེད་ཟེར་ཏེ་གང་དེ་ག་རེ་གསུང་གི་ཡོད་རེད་ཟེར་ཏེ་གང་སྒྱུ་མ་དང་གཅིག་པ་རེད་གསུང་གི་ཡོད་རེད། སྒྱུ་མ་དང་གཅིག་པ་རེད་ཟེར་དུས་སྒང་ལ་ཡང་ཁོ་སྣང་ཚུལ་དང་སྣང་གནས་མི་མཐུན་པའི་ཆ་ནས་འོ་རྫུན་པར་གྲུབ་པ་རེད། སྒྱུ་མ་དང་གཅིག་པ་རེད་ཟེར་དགོས་རེད་མ་གཏོགས་མེད་པ་གཅིག་པ་རེད་གསུངས། ཡང་བསྐྱར་དྲི་བ་མི་འདུག་ཨ་ཡ། འོ་དེ། རྨོངས་པས་བདེན་པར་གང་བྱས་པའི། འོ་རྨོངས་པ་མ་རིག་པའི་དབང་དུ་སོང་བའི་གང་ཟག་གིས་བདེན་པར་གང་འཛིན་པ། ཁོ་སོ་སོ་གི་བདེན་པར་གང་ལྟ་བ་དང་བདེན་པར་གང་འཛིན་པ་དེ། ཁོ་རང་གི་འཛིན་པ་ནང་བཞིན་དུ་བདེན་པར་མེད་དེ། ག་རེ་རེད་ཟེར་དུས་སྒང་ལ་ཁོ་བློ་གི་བརྟག་པ་ནང་བཞིན་ཁོ་རང་གི་བློ་གི་ལྟ་བ་ནང་བཞིན་དུ་དེ་འདྲའི་གི་བདེན་པར་གྲུབ་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་ཁོ་སྒྱུ་མ་ནང་བཞིན་རེད། འོ་དེ་ཟེར། ཉོན་མོངས་ཅན་གྱི་རྨོངས་པ་མ་རིག་པས་བདེན་པར་གང་བྱས་ཤིང་བཏགས་པའི་དངོས་པོ་འདི་སྒྱུ་མ་དང་རྨི་ལམ་དང་གཟུགས་བརྙན་སོགས་ལས་འདིའི་དེ་ནས་ཁྱད་པར་ཅི་ཡོད་དེ། རང་བཞིན་གྱིས་གྲུབ་པས་སྟོང་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བའི་ཕྱིར། ཁོ་ཚོ་ལ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། ཡིན་ན་ཡང་རྨོངས་པ་མ་རིག་པའི་དབང་དུ་སོང་བའི་གང་ཟག་དེ་གི་མ་རིག་པའི་བག་ཆགས་ཀྱི་དབང་གིས་ཆོས་ག་འདྲ་ཅིག་སྣང་བ་ཡིན་ན་ཁོ་རང་བཞིན་གྱིས་ཡོད་པ་དང་ཚུགས་ཐུབ་ཏུ་ཡོད་པ་འོ་དེ་འདྲ་ཞིག་སྣང་བསྡད་ཀྱི་ཡོད་རེད། དེ་སྣང་བ་ནང་བཞིན་དུ་གྲུབ་ཀྱི་རེད་པས་ཟེར་ན་མི་གྲུབ་གསུངས་ཡོང་ཙང་སྒྱུ་མ་ནང་བཞིན་རེད་ལབ། ཁ་སང་ངས་ཟེར་ཡིན་པ། སྒྱུ་མ་དཔེ་བྱེད་ཡ་དེ་ང་ཚོ་དཔེ་ག་རེ་ག་རེ་ག་རེ་བཞག་པ་ཡིན་ན་དེ་དཔེ་དེ་དང་དཔེ་ཅན་གཉིས་པོ་རྣམ་པ་ཐམས་ཅད་དུ་མཚུངས་ཀྱི་རེད་བསམ་པ་ནོ་དེ་ནམ་ཡང་དེ་འཛིན་རྒྱུ་མ་རེད། ཕར་ཞོག་དཔེ་བཞག་འོང་ནི་ག་དཔེ་བཞག་སྟངས་ལ་བསམ་བློ་བཏང་དགོས་རེད། ཁ་སང་ངས་ཟེར་ཡིན་པ། མི་སྟོབས་ཆེན་པོ་ཅིག་ལ་ཁོ་གླང་ཆེན་ནང་བཞིན་རེད་ཟེར་དུས་ཁོ་ཤུགས་ཆེན་པོ་ཁོ་གཉིས་ཤུགས་ཆེན་པོ་དེ་ཚེ་འདྲ་མཚུངས་ཡོད་སོང་ཙང་གླང་ཆེན་ནང་བཞིན་རེད། འོ་དེ་གི་བསམ་བློ་བཏང་གི་རེད་མ་གཏོགས་མི་དེ་གླང་པོ་ཆེ་དང་འདྲ་བ་མི་འདུག་ཁོ་ལ་སྣ་ཁུང་རིང་པོ་མི་འདུག་ཨ། དེ་འདྲའི་འདྲ་བོ་ལབ་བསྡད་པ་ཡིན་ན་ཁོ་གླང་ཆེན་དང་འདྲ་བ་རེད་ཟེར་ཏེ་ཁོ་སྣ་ཁུང་རིང་པོ་ཡོད་པའི་ཆ་ནས་གླང་ཆེན་དང་འདྲ་བ་རེད་ལབ་གི་ཡོད་མ་རེད་པ། ཁོ་ཤུགས་ཆེན་པོ་ཡིན། ད་ག་ནང་བཞིན་གྱི་ཡང་རྩལ་ཆེན་པོ་རྩལ་དཔེ་ལུས་པོ་མྱུར་པོ་དེ་འདྲ་ཁོ་སྤྲེའུ་ནང་བཞིན་རེད་ལབ་པ་ཡིན་ན། ཁོ་རྩལ་ཁོ་གཉིས་སྤྲེའུ་དང་ཁོ་གཉིས་གཉིས་པོ་དེ་རྩལ་ཆེན་པོ་ཡིན་པ་དང་འདྲ་པོ། འོ་དེའི་ཆ་ནས་སྤྲེའུ་དེ་ཁོ་ལ་དཔེ་བཞག་དགོས་རེད་མ་གཏོགས་ཁོ་གི་གཟུགས་པོ་ཡོངས་རྫོགས་ལ་སྤུ་ཡོད་པ་དང་རྔ་མ་ཡོད་པ་དང་དེ་ཚོ་ཚང་མ་དེ་སྤྲེའུ་དང་འདྲ་བོ་མི་འདུག་ཁོ་ལ་རྔ་མ་མི་འདུག་སྤྲེའུ་ལ་རྔ་མ་འདུག་སྤྲེའུའི་གཟུགས་པོ་ཚང་མ་ལ་སྤུ་འདུག་ཁོ་གི་གཟུགས་པོ་ཚང་མ་ལ་དེ་འདྲའི་སྤུ་རིང་པོ་མི་འདུག་དེ་འདྲའི་ལབ་བསྡད་ན། དེ་དཔེ་བྱེད་སྟངས་ཕར་ཞོག་ག་རེ་ག་རེ་བྱེད་ཀྱི་ཡོད་དེ་ཧ་མ་གོ་བ། འོ་དེ་འདི་གང་ལ་སྤྲེའུ་ནང་བཞིན་རེད་ཟེར་དུས་གང་ལ་ཁོ་གཉིས་རྩལ་ཆེན་པོ་ཕྱོགས་འདྲ་བའི་ཆ་ནས་སྤྲེའུ་ནང་བཞིན། ད་ལྟ་འདི་སྐབས་ལ་འོ་འདི་ནི་ཆོས་ཐམས་ཅད་རྫུན་སྒྱུ་མ་ནང་བཞིན་རེད། རྨི་ལམ་ནང་བཞིན་རེད། སྤྲུལ་པ་ནང་བཞིན་རེད། སྒྲ་བརྙན་ནང་བཞིན་རེད། འཇའ་ཚོན་ནང་བཞིན་རེད་ཟེར་དུས་གང་ལ་སྣང་ཡང་བདེན་པར་མི་གྲུབ། སྣང་ཡང་རང་བཞིན་གྱིས་མ་གྲུབ་པ་འོ་རྫུན་པ་ནང་སྒྱུ་མ་ནང་བཞིན་རེད་ལབ། འོ་དེ་གི་དཔེ་རེད་མ་གཏོགས་འོ་དེ་ནི། ཁོ་དཔེ་མེད་པའི་དཔེ་འགྲོ་བ་དང་དེ་འདྲའི་བསམ་བློ་བཏང་ན་ཡང་ནོར་འགྲོ་གི་ད། དཔེ་བྱེད་ལུགས་ལ་རག་ལུས་ཟེར་བ་དེ་འདྲ་ཡོད་རེད། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ནི་ཤེས་བྱ་ལ་ག་རེ་ཟ་རྟོག་པས་བཏགས་ཙམ་གྱི་དཔེ་ཡིན་གྱི་ཤེས་བྱ་ལ་མི་སྲིད་པའི་དཔེ་མ་ཡིན་ནོ་ཟེར་བ་དེ་རེད། རྗེ་རིན་པོ་ཆེ་གིས་ལྟར་ན་ལེགས་བཤད་སྙིང་པོ་ནང་ལ་དེ་འདྲ་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་རེད། ཀུན་བརྟགས་ཟེར་བ་དེ་ལ་ཡོད་པའི་ཀུན་བརྟགས་དང་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་དང་དེ་ནི་དེ་མ་ཡིན་པའི་ཀུན་བརྟགས་གཉིས་ཡོད་རེད། རྣམ་གྲངས་པའི་ཀུན་བརྟགས་གཉིས་ཡོད་རེད། རྣམ་གྲངས་པའི་ཀུན་བརྟགས་གང་ཡིན་པ་ལ་ཡོད་པས་ཁྱབ་ཀྱི་ཡོད་རེད། དེ་འདི་གང་ལ་ནམ་མཁའ་ལ་སོགས་པ་ཀུན་བརྟགས་རེད་ཟེར་དུས་གང་ཀུན་བརྟགས་རེད། ནམ་མཁའ་ལ་སོགས་པ་ཀུན་བརྟགས་རེད། དཔེར་ན་ནམ་མཁའི་མེ་ཏོག་དང་འདྲ་བ་རེད་ལབ་པ་ཡིན་ན། ནམ་མཁའི་མེ་ཏོག་དང་འདྲ་བ་རེད་ཟེར་ནམ་མཁའི་མེ་ཏོག་ཟེར་ཡ་དེ་ཡོད་མ་རེད། ཁོ་མེད་པའི་དཔེ་བྱེད་དགོས་རེད་ཟེར་བྱེད་དགོས་མ་རེད། ག་རེ་ཟེར་དུས་ག་རེ་དཔེ་ཁོ་གཉིས་དཔེ་འགྲོ་དགོས་རེད། ཁྱེད་རྟོག་པས་བཏགས་ཙམ་གྱི་དཔེ་ཡིན་པ་དེ་ནམ་མཁའི་མེ་ཏོག་དང་གཅིག་པ་རེད། ནམ་མཁའི་མེ་ཏོག་དེ་ཁོ་རྟོག་པས་བཏགས་ཙམ། ནམ་མཁའ་དེ་ཡང་རྟོག་པས་བཏགས་ཙམ་ཡིན་པ་ཁོ་གཉིས་དེ་འདྲ་པོ་རེད་ཟེར་ནས་དཔེ་བཞག་དགོས་རེད། དཔེ་བྱེད་ལུགས་ལ་རག་ལས་དགོས་རེད། འོ་དེ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་ནམ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐད་ཆ་འདྲ་བོ་བཤད་ཡོང་དུས་གང་ལ་ཅིག་འོ་དེ་ནས་སྐད་ཆ་བཤད་ཡོང་དུས་གང་ཁོ་སྐབས་ཐོག་སྐབས་ཐོག་གི་བརྗོད་གཞི་དེ་དང་འབྲེལ་བ་ཡོད་པ་དང་སྐབས་ཐོག་སྐབས་ཐོག་གི་ཅིག་དཔེ་ཞིག་བཤད་ཡོང་དུས་གང་དེ་དང་མཚུངས་མི་མཚུངས་དེ་དེ་གཙོ་བོ་བལྟས་བཞག་ན་འགྲིག་གི་ཡོད་རེད་མ་གཏོགས་དེ་ཅིག་ཕར་ཕྱོགས་ཅིག་ཅིག་བཞག་དུས་གང་ལ་དེ་ནས་དཔེ་ཕྱོགས་ཡོངས་རྫོགས་དཔེ་ཅིག་ཅིག་ཅིག་དཔེ་རྙོག་དྲ་བཟོས་ནས་དཔེ་ཅིག་ཅིག་ཞེ་པོ་ཅིག་བཟོ་བསྡད་ཀྱི་འདུག་དེ་ནི་བཟོ་དགོས་ཡ་ཡོད་མ་རེད། ཁོ་སྐབས་ཐོག་སྐབས་ཐོག་གི་བརྗོད་གཞི་དེ་དང་མཐུན་མི་མཐུན་དང་སྐབས་ཐོག་སྐབས་ཐོག་གི་ཁོར་གར་གར་གར་ཡིན་པ་དེ་འོ་དེ་གོ་བཞག་པ་ཡིན་ན་རྙོག་དྲ་ཆུང་བ་ཡོད་རེད་བ། འོ་དེ་འདྲ་རེད། སྒྱུ་མའི་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ནས་འོངས་གྱུར་ཞིང་། གང་དུ་འགྲོ་བའང་བརྟག་པར་གྱིས། འོ་དེ་རེད། སྒྱུ་མའི་སྤྲུལ་པ་གང་ཡིན་པ། སྒྱུ་མ་མཁན་གྱི་སྤྲུལ་པ་སྤྲུལ་འོང་དུས་གང་ལ་སྤྲུལ་པ་གི་གླང་ཆེན་ལ་སོགས་པ་སྤྲུལ་ན་རེད། བྱ་དེ་སྤྲུལ་ན་རེད། ག་རེ་སྤྲུལ་པ་ཡིན་ན་དེ་འདྲ་གི་སྤྲུལ་པ་དེ་དང་། དེ་སྤྲུལ་བྱེད་ཀྱི་རྒྱུ་ཡོད་རེད་བ། ཡང་ཁོ་གླང་ཆེན་ཁོ་སྒྱུ་མ་མཁན་གྱི་དེ་འདྲ་ཅིག་སྤྲུལ་པ་ལ་ཡང་ཁོ་རང་ལ་རྒྱུ་རྐྱེན་ཅིག་ཁོ་རང་ལ་ནུས་པ་དགོས་ཀྱི་ཡོད་རེད། ཕར་ཕྱོགས་ལ་སྤྲུལ་བྱེད་ཀྱི་ས་ཆ་དགོས་ཀྱི་ཡོད་རེད། ཨ་ནི་ཡང་སྤྲུལ་བྱེད་ཀྱི་དེ་ནི་རྡེའུ་ཤིང་དང་དེ་འདྲ་དགོས་ཀྱི་ཡོད་རེད། ད་ཁོ་ལ་རྫས་འདྲ་མི་འདྲ་དགོས་ཀྱི་ཡོད་རེད། འོ་དེ་ཚོ་ཚང་མ་དེ་ཟེར་བ་དེ། སྒྱུ་མའི་སྤྲུལ་པ་གང་ཡིན། སྒྱུ་མ་མཁན་གྱི་སྤྲུལ་པ་གླང་པོ་ཆེ་ལ་སོགས་པ་གང་ཡིན་པ་དང་། དེ་འདྲ་གི་ང་ཚོ་ལ་ཡང་གླང་པོ་ཆེ་དང་བྱ་དེ་ལ་སོགས་པ་སྣང་བ་དེ་སྤྲུལ་བར་བྱེད་པའི་རྒྱུ་རྐྱེན་ག་རེ་ཅིག་དགོས་ཀྱི་ཡོད་པ་ན་དེ་ཚོ་ཚང་མ་དེ་ཡང་ཟེར་བ། རྒྱུ་རྣམས་ཀྱིས་ནི་སྤྲུལ་པ། སྤྲུལ་པ་གང་། དེ་ནི་གང་ནས་འོང་འགྱུར་ཞིང་། དེ་ཚོ་གང་ས་ཆ་གཞན་དག་ཅིག་ནས་ཡུལ་གཞན་དག་ཅིག་ནས་ཅིག་དེ་འདྲ་ཅིག་ཚུར་ཡོང་ནས་དེ་ལ་སླེབས་འགྱོ་དེ་འདྲ་ཅིག་རེད་པས། ང་ཚོ་ལ་སྣང་ཅིག་འགྱོ་ཅིག་དེ་འདྲ་རེད་པས་ཟེར་ན་དེ་ཡང་མ་རེད། གང་དུ་འགྲོ་བའང་བརྟག་པར་གྱིས། ཨ་ནི་ཕྱིས་སུ་སྒྱུ་མ་པ་ཞིག་འོང་དུས་སྒང་ལ་ཁོ་རང་སྒྱུ་མ་མཁན་གྱི་དེ་ནི་ཁོ་ཕར་ཕྱོགས་ཀྱི་དེ་ནི་སྔགས་རྫས་དེ་ནུས་པ་དེ་མ་ཁོ་རང་གི་ད་ཁོ་རང་གི་དེ་སྔགས་རྫས་ཡང་མ་ཁོ་དེ་མི་སྣང་བ་ཅིག་བཟོ་ཡ་ཡོད་རེད་བ། གླང་ཆེན་ལ་སོགས་པ་ཁོ་ཐ་མ་དེ་ལ་ང་ཚོ་ལ་ཡང་སྣང་། དང་པོ་དེ་ཁོ་པ་འདྲ་མི་འདྲ་ཁོ་རང་གི་ཆུ་ཚོད་1་ལ་ག་རེ་བྱེད་དགོས་ན་དེ་ཚོ་ཚང་མ་བྱེད། ད་ཕྱིས་སུ་དེ་ནི་ཁོ་སྤྲུལ་པ་དེ་སྒྱུ་མ་དེ་ཕར་ཞིག་འོང་དུས་སྒང་ལ། ཕར་ཕྱོགས་དེ་ལ་ཅིག་སྤྲུལ་ཡ་འདི་འདྲ་གི་ཤིང་དང་རྡོ་འདྲ་བོ་དང་དེ་འདྲ་ད་ས་ཆ་སྟོང་པ་ཅིག་མ་གཏོགས་ཡོད་མ་རེད་བ། ད་དེ་མ་འདུག་ག་ལ་དེ་འདྲ་གི་ད་ག་གླང་ཆེན་དེ་ཚོ་ས་ཆ་གཞན་དག་ཅིག་ལ་ཕར་འགྲོ་བཞག་ཡོད་རེད་པས། དེ་ཡང་འགྲོ་གི་ཡོད་མ་རེད། འོ་དེ། གང་དུ་འགྲོ་བའང་བརྟག་པར་གྱིས་ཟེར་བ་དེ་འདྲ་བྱས་ནས་བརྟག་པ་བྱས་པ་ཡིན་ན་ད་དེ་ཚོ་ཅིག་ཁོ་ཅིག་རྙེད་ཡ་ཆེ་མི་འདུག་ཨ་ཟེར། ཁོ་ང་ཚོ་ལ་ཅིག་སྣང་གི་ཡོད་རེད་དེ་སྣང་བ་ནང་བཞིན་དུ། བདེན་པ་ཅིག་རེད་མི་འདུག་ཨ་ཟེར། སྒྱུ་མ་མཁན་གྱི་སྤྲུལ་པ་སྒྱུ་མའི་གླང་རྟ་གླང་སོགས་གང་ཡིན་པ་དང་རྒྱུ་རྐྱེན་རྣམས་ཀྱིས་ནི་གང་སྤྲུལ་པའི་དངོས་པོ་དེ་ནི་རང་བཞིན་གྱིས་གྲུབ་ན་སྐྱེ་བའི་ཚེ་གཞན་ནས་འོང་དགོས་ཤིང་འགག་པའི་ཚེ་གཞན་དུ་འགྲོ་དགོས་ན་གང་ནས་འོང་བར་འགྱུར་ཞིང་གང་དུ་འགྲོ་བའང་། དེ་ལ་ཡང་འདི་བརྟག་པར་གྱིས་ཟེར་ནས་ཡང་བརྟག་པ་གི་རྟགས་དེ་རྒྱབ་བཞག་འདུག་དེ་བརྟག་པ་གི་རྟགས་དེ་མ་རེད། རྩ་བའི་ཁོ་རང་ནང་ལོགས་ལ་པ་ར་ཏ་བཏགས་རྟ་ག་བརྟག་འདུག་པ་སྔོན་འཇུག་དེ་ཆེ་ཆེ་ཡིན་ས་རེད། བརྟག་པར་གྱིས་ཏེ་དེ་ཡོད་ན་ཡག་ག་འདུག་བརྟག་པར་གྱིས་ཏེ་འགྲོ་འོང་རང་བཞིན་གྱིས་མེད་པ། གང་ཟག་དང་ཕུང་པོ་ཆོས་ཅན། འོ་དེ་འགྲོ་འོང་རང་བཞིན་གྱིས་ཡོད་མ་རེད། ད་འགྲོ་བ་དང་འོང་བ་རང་བཞིན་གྱིས་ཡོད་མ་རེད། འོ་དེ་འདྲ་གི་སྤྲུལ་པ་དེ་རང་བཞིན་གྱིས་གྲུབ་སོང་ན། གཞན་པ་ཅིག་ནས་དེ་འདྲ་གི་རྟ་གླང་རང་བཞིན་གྱིས་གྲུབ་པ་ཅིག་ཚུར་ཡོང་དེ་ག་དུས་དེ་ང་ཚོ་ལ་ཅིག་སྣང་བཅུག་དེ་ནས་ཁོ་ཡང་ཅིག་མེད་པ་ཆགས་འགྲོ་དུས་སྒང་ལ་ཡང་ཁོ་རང་ཡུལ་གཞན་དག་ཅིག་ལ་ཕར་འགྲོ་ཡ་ཅིག་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ལྟ་དེ་དེ་འདྲ་རེད་མི་འདུག་ཨ། ཁོ་རང་དང་པོ་ས་ཆ་སྟོང་པ་དེ་འདྲ་སྤྲུལ་པ་མ་སྤྲུལ་བའི་སྔོན་ལ་དེ་ལས་ཅིག་རྡོ་འགྲོ་གི་ས་འགྲོ་གི་ད་ཁོ་རང་གི་སྤྲུལ་གཞི་དེ་མ་གཏོགས་ཡོད་མ་རེད། ད་ཕྱིས་སུ་ཁོ་ནུས་པ་འགྲོ་གི་དེ་གི་དེ་ནས་སྤྲུལ་ཡོང་དུས་སྒང་ལ་ཡང་ཅིག་རྟ་གླང་དང་སྣང་བ་ཚང་མ་ཅིག་ཏུ་འོ་དེ་འདྲ་ཅིག་འདི་ནི་མིག་འཁྲུལ་ཉེ། མིག་སྔགས་རྫས་ཀྱི་མིག་བསླད་ཉེ་དེ་ཉེ། ཕར་ཕྱོགས་དེ་ལ་ཡ་དེ་སྤྲུལ་ས་གི་གཞི་དེ་ལ་རྒྱུ་རྐྱེན་གྱིས་ཚོགས་འོང་དུས་སྒང་ལ་ང་ཚོ་ལ་སྣང་བ་ཅིག་སླེབས་འོང་། སྣང་བ་དེ་སླེབས་ནས་ཡང་ཐ་མ་དེ་ལ་ཞིག་འོང་དུས་སྒང་ལ་ད་ག་རང་ཁོ་རང་གི་རྫས་དང་དེ་ཚོ་གི་ཅིག་དེའི་རྟེན་འབྲེལ་དེ་ཚོ་མར་ཞིག་འོང་དུས་སྒང་ལ་ཡ་ད་ག་རང་དེ་སྣང་བ་དེ་འགག་འགྲོ་གི་རེད་མ་གཏོགས་ཁོ་ཚོ་དཔེ་གཞན་དག་ཅིག་ལ་འགྲོ་བཞག་འགྲོ་དེ་འདྲ་ཡོང་གི་ཡོད་མ་རེད་བ། འོ་དེ་རེད་ཟེར་ད། ད་དེ་ནི་ཁོ་རྟགས་དེ་བཀོད་འོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་འདི་གང་ཟག་དང་ཕུང་པོ་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དེ་ད་ག་རང་དེ་ཚོ་ལ་ཡིན་ན་དེ་བར་སྟོང་བཞག་ན་ཡག་ག་ཡོད་རེད་དེ། རང་བཞིན་མེད་པས་ད་དེ་སྟོང་པ་བཞག་དེ་ནི་ཚུལ་དེ་ཟེར་ཕྱིན། གང་ཟག་དང་ཕུང་པོ་ཆོས་ཅན་དེ་བར་སྟོང་བཞག་འདུག་དེ་བར་ད་རང་བཞིན་གྱིས་མེད་དེ་ཟེར་དེ་བར་དེ་ལ་དངོས་གནས་བྱས་ན་ཤད་རྒྱབ་བར་སྟོང་བཞག་དེ་ནི་རྟེན་འབྲེལ་ཡིན་པའི་ཕྱིར། འོ་དེ། ད་དེ་ཡིན་པའི་ཕྱིར་ཟེར་དེ་བར་དེ་ལ་ཡང་ཤད་ཅིག་བརྒྱབ། འོ་དེ་ནི་དཔེར་ན་གཟུགས་བརྙན་བཞིན། འོ་ད་གཟུགས་བརྙན་ལ་སོགས་པ་ད་དེ་ནི་དཔེ་མང་པོ། འོ་དེ་ནི་ད་དེ་གང་ཟག་དང་ཕུང་པོ་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན། གཟུགས་བརྙན་བཞིན་ཟེར་དུས་སྒང་ག་རེ་ལབ་ཡོད་རེད་ཟེར་དུས་སྒང་ང་ཚོ་ཤེལ་སྒོ་ནང་ལ་དེ་འདྲ་ལྟ་བ་ད་ནི་འོ་དེ་འདྲ་ལྟ་འོང་དུས་སྒང་ལ་ང་ཚོ་གི་གཟུགས་བརྙན་དེ་ཤེལ་སྒོ་ནང་ལ་ཤར་གི་འདུག་ཨ་ཟེར། ཤར་བ་ནང་བཞིན་ཕར་ཕྱོགས་ནང་ལ་ཤར་བ་ཙམ་རེད་མ་གཏོགས་དེ་ཤར་བ་ནང་བཞིན་དུ་དོན་དངོས་པོ་གནས་སྟངས་ཀྱི་ཕར་ཕྱོགས་ནང་ལ་ཡོད་པ་དེ་ང་ཚོ་གི་གཟུགས་པོ་ད་ག་རང་མ་རེད་བ་ཟེར་བ་རེད། ང་ཚོ་ལ་སྣང་ཡ་དེ་ད་ག་རང་ང་ཚོ་གི་གཟུགས་པོ་ད་ག་རང་ཕར་ཕྱོགས་ཤེལ་སྒོ་ནང་ལ་ཡོད་པ་སྣང་གི་འདུག་དེ་ཡོད་པ་སྣང་བ་ནང་བཞིན་དུ་ཕར་ཕྱོགས་ཤེལ་སྒོ་ནང་གི་ཁོ་གཟུགས་བརྙན་དེ་ངའི་གི་གཟུགས་པོ་ད་ག་རང་རེད་པས་ཟེར་ན་མ་རེད། འོ་དེ། ཡིན་ན་ཡང་དེ་འདྲ་གི་ཤེལ་སྒོ་ནང་ལ་གཟུགས་བརྙན་ཅིག་ཤར་བ་ལ་དེ་ནི་དཔེ་རྟེན་འབྲེལ་མང་པོ་ཅིག་ཚོགས་དགོས་འདུག་ཤེལ་སྒོ་ཅིག་ཡ་དགོས་འདུག་ཤེལ་སྒོ་དེ་ཡང་དྭངས་མ་ཅིག་དང་ཤེལ་སྒོ་དེ་ཡང་ཕར་གྱང་ངོས་ལ་ཕར་བསྐོར་ནས་འདི་འདྲ་སྦྱར་བཞག་པ་ཡིན་ན། སོ་སོ་གཟུགས་བརྙན་དེ་དེ་ལ་ཤར་གི་མ་རེད། ཤེལ་སྒོ་ལ་ཚེ་ཏག་ཏག་ཁ་འཁོར་ཉེན་ཅིག་དགོས་གི་རེད། ཁ་འཁོར་ཉེན་ཅིག་མ་གཏོགས་ཤེལ་སྒོ་ངོས་ལ་ཅིག་ད་གཞན་དག་གི་མ་བསྒྲིབས་པ་ཅིག་དགོས་གི་རེད། དེ་ནི་ཅིག་དྲེག་པ་དང་དེ་ནི་མེད་དེ་ཉག་པས་ཤེལ་སྒོ་དེ་ཡང་དྭངས་མ་ཅིག་བྱས་ནི་སོ་སོ་ཡང་དེའི་སྔོན་ལ་ཡོང་དགོས་འདུག་མ་གཏོགས་ང་ཤེལ་སྒོ་ནང་ལ་ལྟ་གི་ཡིན་ཟེར་ནས་སོ་སོ་ད་ག་ཚོད་ཤེལ་སྒོ་མེད་ས་ཞིག་ལ་འདི་འདྲ་བྱས་ནས་ལྟ་བསྡད་པ་ཡིན་ན་ཤར་ཡ་ཡོད་མ། ཕར་ཕྱོགས་ཤེལ་སྒོ་ཡོད་མ་རེད་བ། སོ་སོ་ཡི་ཤེལ་སྒོ་གང་ཡོད་ས་དེའི་གི་སྔོན་ལ་ཚུར་ཡོང་། དེ་ནས་རྒྱུ་རྐྱེན་མང་པོ་ཅིག་འཛོམས་འོང་དུས་སྒང་ལ་དེ་ནས་ཤེལ་སྒོ་ནང་ལ་སོ་སོ་གི་གཟུགས་བརྙན་དེ་ཏག་ཏག་ཤར། ཨ་ནི་སོ་སོ་གདོང་པ་དྲེག་པ་འགོས་ཡོད་ན་ཅིག་དུག་ལོག་གོན་སྟངས་འགྲིག་འགྲིག་ཡོད་ན་ད་སོ་སོ་ག་རེ་ཅིག་མཛེས་ཆོས་འདྲ་ག་རེ་བྱེད་དགོས་ཡོད་པ་ན་དེ་ལ་ད་ནི་ཅིག་ཚང་མ་དེ་བྱེད་ཐུབ་ཡོད་རེད་བ། འོ་ཅིག་ཁོ་རྟེན་འབྲེལ་མང་པོ་ཅིག་འཛོམས་པའི་ཐོག་ནས་ཡོང་དགོས་འདུག་མ་གཏོགས་ད་ག་ཚོད་རྟེན་འབྲེལ་མ་འཛོམས་ནས་ཤེལ་སྒོ་ནང་ལ་སོ་སོ་གི་གཟུགས་བརྙན་དེ་ཤར་གི་མི་འདུག་ཨ་ཟེར་བ་རེད། འོ་དེ་རྟེན་འབྲེལ་ཡིན་པ་ང་ཚོ་དངོས་སུ་གྲུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོ་སྣང་བ་ནང་བཞིན་དུ་མ་གྲུབ་པ་ཡང་ང་ཚོ་དེའི་སྟེང་དུ་རྟོགས་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་གང་ལ་དེ་དཔེ་རགས་པ་ཟེར་ཡ་དེ་རེད། རང་བཞིན་མ་གྲུབ་པའི་དཔེ་རགས་པ། འོ་ད་དེ་འདྲའི་ཅིག་རེད། ལགས་སོ། ད་དེ་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། དེ་ནས་ད་དེ་རིང་ང་ཚོ་ཡང་ད་ཐ་མ་དེ་ཡིན་ས་རེད། ཕལ་ཆེར་སང་ཉིན་ཚོ་ལས་ཁུངས་ཕལ་ཆེར་ཡོད་ས་མ་རེད། འོ་དེ་ནས་ཡིན་དུས་གང་ལ་ད་དེ་རིང་ཐ་མ་ཡིན་སོང་ཙང་ད་ནམ་རྒྱུན་ནང་བཞིན་གྱི་ང་ཚོ་བསྔོ་བ་སྨོན་ལམ་འོ་དེ་ནས་རྒྱ་གང་ཆེ་ཆེ། ད་དངོས་གནས་གཙོ་ཆེ་ཤོས་དེ་ཅིག་སེམས་ཅན་ཐམས་ཅད་ལ་འོ་དེ་ནས་བདེ་སྐྱིད་ཡོང་ཡ་དང་། ཨ་ནི་ང་ཚོ་འཛམ་བུ་གླིང་གི་དེ་ནད་ཡམས་འདི་ཚོ་ཅིག་རང་སར་ཞི་ཡ་དང་། ད་དེ་ནས་བླ་མ་ཡིད་བཞིན་ནོར་བུ་གཙོ་བོར་གྱུར་པའི་ད་དེ་ནས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་ད་འགྲོ་བ་སེམས་ཅན་ལ་ཕན་ཐོགས་མཁན་གྱི་འོ་དེ་ནས་ད་སྐྱེས་བུ་དམ་པ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་པའི་འོ་སྐུ་ཚེ་ཡུན་རིང་པོ་བར་དུ་སྐུ་ཚེ་ཞབས་པད་བརྟན་ཡ། འོ་དེ་ནི་ང་ཚོ་ཡིན་ན་ཡང་ཅིག་དཀའ་ལས་གང་རྒྱབ་བཞག་ཡ་དེ་འདྲ་ཅིག་ཡོད་པ་ཅིག་མང་པོ་ཅིག་ལ་ཕར་ཕན་ཐོགས་བྱེད་ཐུབ་ཡ། འོ་དེ་འདྲ་ཅིག་དེ་ནས་སོ་སོ་བསྔོ་བ་སྨོན་ལམ་བྱས་བཞག་པ་ཡིན་ན་ད་རེས་གཟའ་འཁོར་འདིའི་ནང་ལ་ད་ང་ཚོ་ཅིག་དཀའ་ལས་མང་པོ་ཅིག་ད་གནམ་གཤིས་ཡ་གྲང་མོ་བྱས་ད་དེ་འདྲ་འདྲ་ཅིག་དཀའ་ལས་མང་པོ་ཅིག་འདུག་ཡིན་ན་ཡང་འོ་དེ་འདྲ་ཅིག་དཀའ་ལས་ཡོད་པ་ཡིན་ན་ང་ཚོ་དཀའ་ལས་རྒྱབ་ས་དེ་མ་ནོར་བ་ཅིག་ཡིན་སོང་ཙང་འོ་དེ་ཡིན་དུས་གང་ལ་བསྔོ་བ་སྨོན་ལམ་དེ་ཡག་པོ་ཅིག་གནང་རོགས་ཞུ། འོ་དེ་ནི་ཡང་གཟའ་འཁོར་རྗེས་མ་ནས་ཀྱང་ད་ལོ་གསར་བ་ལ་ཟེར་དགོས་རོ། ད་ལོ་རྙིང་པ་དེ་ད་དེ་རིང་ནི་སྐྱེས་ལོ་བྱས་པ་ཡིན་ན་སྐྱེས་ལོ་ལོ་རྙིང་པ་དེ་འགྲོ་བཞག་དགོས་རོ། ད་ང་ཚོ་ལུས་པོ་རྙིང་པ་དེ་ད་བརྗེ་པོ་ལོག་ཡ་ཡོད་མ་རེད། ད་ལོ་རྙིང་པ་དེ་ནང་ལོགས་ལ་ད་གང་བྱུང་བ་དེ་ཁོ་བྱུང་ཚར་རེད། འདས་ཟིན་ཚར་རེད། ད་འདི་ནས་ང་ཚོ་དྲན་པའི་ཡུལ་མ་གཏོགས་ཡོད་མ་རེད་བ། ད་དེའི་གནས་སྐབས་ལ་སོ་སོ་བྱ་བ་བཟང་པོ་ག་རེ་བྱས་ཡོད་པ་ད་ལྟ་སྡོམ་གཅིག་བརྒྱབ་ནས་སོ་སོ་རྩིས་ཁྲ་ཅིག་བཟོས་ནས་ད་ལོ་ལོ་གཅིག་དེ་ལ་སོ་སོ་གི་བྱ་བ་བཟང་པོ་ག་རེ་ག་རེ་བྱས་འདུག་ད་བྱ་བ་ངན་པ་ག་རེ་ག་རེ་བྱས་འདུག་དེ་ཚོ་ཡ་ཨ་ནི་མཉམ་དུ་ཐོ་ཅིག་གཏུགས་ནས་མང་ཉུང་འགྲོ་ག་རེ་ག་རེ་འདུག་ད་ཨ་ལས་ད་ལོ་རྙིང་པ་འདི་ནང་ལོ་ང་འདི་བྱས་འདུག་ཨ། ད་དཔེ་བྱ་བ་སྡུག་ག་དེ་འདི་འདྲའི་མང་པོ་བྱས་ཤག་བྱ་བ་ཡག་པོ་འདི་འདྲ་མ་གཏོགས་བྱེད་ཐུབ་མི་འདུག་ད་ལྟ་དེ་ཁྱོན་ནས་འགྲིག་མི་འདུག་ད་ལོ་གསར་པ་2021གི་ནང་ལོ་ད་ལྟ་དེ་དངོས་གནས་དྲང་ནས་ང་ཚེས་པ་1གི་མགོ་དེ་མ་འཆུག་པ་བྱས་པ་ཡིན་ན་ད་ལོ་ཚང་མ་དེ་ཡག་པོ་ཡོང་གི་རེད་ཟེར། ད་ང་ཚོ་བཤད་སྲོལ་དེ་འདྲ་ཡོད། ཚེས་པ་1ནས་འཁྲུག་ན་འཁྲུག་ངེས་རེད་ཟེར་ནས་དེ་འདྲ་ལབ་ཡོད། ཡིན་དུས་གང་ལ་ང་ཚོ་དེ་རིང་ད་ལྟ་སང་ཉིན་ནས་དེ་ལོ་གསར་བ་ཅིག་འགོ་རྩོམ་གི་ཡོད་སོང་ཙང་། ད་ཅིག་དེ་དང་མཉམ་དུ་ད་ལོ་གསར་བ་རེད་ཟེར་ཏེ་ང་ཚོ་སྐྱིད་སྐྱིད་བཏང་ཙམ་མ་ཡིན་པ། སོ་སོ་ལུས་པོ་རྙིང་པ་དེ་བརྗེ་པོ་ལོག་ཡོད་མ་རེད། ད་ལུས་པོ་རྙིང་པ་ནང་ལོགས་ལ་བསམ་བློ་གསར་པ་ཅིག་ཐོག་བསམ་བློ་གསར་པ་ཅིག་བཏང་ནས་ད་དངོས་གནས་དྲང་ནས་ད་ལོ་2021དེ་ད་ང་དངོས་གནས་དྲང་ནས་མི་ཚེ་དོན་དང་ལྡན་པ་མི་བཟང་པོ་མི་ཡག་པོ་ཅིག་ང་བྱེད་ཡིན་བསམ་པའི་དམ་བཅའ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་འདྲ་ཅིག་ཞིག་ལགས་སོ། དེ་ནས་ཚང་མ་ལ་ལོ་གསར་བ་ལ་འཚམས་འདྲི་ཡོད།